དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེར་ཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུ་འདབ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལམ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་ཟས་ཅི་ཟ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཟིམ་འབྱིད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་རབ་ལ་གནས། མི་འདའ་ར་དྭ་ལ་རྗེ་གནོད་སྦྱིན་དང་། མགྲིན་དཀར་རྣ་བའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་བ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་རྒྱལ་སོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་བཤད་ཀྱིས་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་མངའ་བརྙེས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར། འདི་ཉིད་ཞུ་བར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། ད་དང་པོ་གོང་དུ་སོང་དེ་ནས་ད་གཉིས་པར་བཤད་པའི་སྐབས་དེ་རེད། གཉིས་པ་དེ་ལ། དེ་ལ་འདིར་རྡོ་རྗེ་ཐེག་པའི། དེ་ལ་འདིར་ཐེག་པའི་མཐར་ཐུག་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་སུ་འཆད་པར་བྱེད་པ་ལ་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཐུན་མོང་གི་ཐེག་པ། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་དང་། དེ་ནང་བཞིན་ཅན་གྱི་ཐུན་མོང་མ་ཡིན་པ་ཐེག་པ་ཆེན་པོ་གི་ཐེག་པ། ཐེག་པ་ཆེན་པོ་ལ་ཡང་ནི། དེ་ནས་མདོ་ཕ་རོལ་ཏུ་ཕྱིན་པ་དང་སྔགས་རྡོ་རྗེ་ཐེག་པ་རྣམ་པ་གཉིས་སུ་གསུངས་པ་ལས་སྐབས་སུ་བབ་པ་ཐེག་པ་ཐམས་ཅད་ཀྱི་མཐར་ཐུག་གསང་སྔགས་རྡོ་རྗེ་ཐེག་པ་དེ་ཉིད་བཤད་ལེ་ཡིན་གསུངས་པ་རེད། ད་དེའི་སྤྱི་དོན་མདོར་བསྡུས་སུ་བཤད་པར་བྱེད་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། སྤྱིར་འཇིག་རྟེན་དུ་སངས་རྒྱས་གསུངས་པའི་ཚུལ། བྱེ་བྲག་རང་ཅག་གི་སྟོན་པ་གསུངས་ཚུལ་གཉིས་གསུངས། ད་འདིའི་ནང་ནས། དང་པོ་དེ་ནི་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ལ་སོགས་པ་དེ་ཚོ་ཐམས་ཅད་དེ་ད་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་དེ་ནི་ག་རེ་ཞུ་དགོས་རེད་ཅེ། སངས་རྒྱས་བསྟན་པ་སྤྱི་གི་རྣམ་གཞག་སངས་རྒྱས་ཀྱི་བསྟན་པ་སྤྱི་གི་དེ་ནི་ད། ད་སྟོན་པ་གི་གསུང་ཚུལ་བསྟན་པའི་རྣམ་གཞག་ལ་སོགས་པ་དེ་རུ་ཟེར་ནས་ད་ཅིག་བསྟན་པ་སྤྱི་གི་སྒྲོམ་གཞི་འདྲ་ཅིག་དེ་རུ་ཟེར་ནས་མར་གསུངས་དེ་ནས་དེ་ནི་དེའི་ནང་ནས་དམིགས་སུ་བཀར་དེ་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་གི་སྤྱི་དོན་ཟུར་དུ་དེ་རུ་ཟེར་ནས་བཤད་གི་ཡོད་པ་དེ་འདྲ་ཅིག་རེད། དེའི་ནང་ནས་དང་པོ་ད། སྟོན་པའི་གསུང་ཚུལ་ཟེར་ད་སྟོན་པའི་གསུང་ཚུལ་དེ་ལ། སྤྱིར་འཇིག་རྟེན་དུ་སངས་རྒྱས་གསུངས་ཚུལ་དང་། བྱེ་བྲག་རང་ཅག་གི་སྟོན་པ་གསུངས་ཚུལ་ཟེར་ད་སྤྱིར་ད་འཇིག་རྟེན་གྱི་ཁམས་ལ་སངས་རྒྱས་ཇི་ལྟ་བུ་གསུངས་པ་དང་ཆོས་ཀྱི་འཁོར་ལོ་ཇི་ལྟར་བསྐོར་བའི་ཚུལ་བཅས་བཤད་ཀྱི་ཡོད་རེད། དེ་ནས་དམིགས་བསལ་དེ་ནི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད། ཇི་ལྟར་གསུངས་པའི་ཚུལ་ཟེར་དེ་ན་དེ་ནི་ཟུར་དུ་བཤད་ཀྱི་རེད། དེའི་ནང་ནས་དང་པོ་ད་སྤྱིར་འཇིག་རྟེན་དུ་སངས་རྒྱས་གསུངས་པའི་ཚུལ་ཞེས་པ་དེ་ལ། དང་པོ་ནི་བསྐལ་པ་སྒྲོན་དཀར་དང་མུན་དཀར་གཉིས་འབྱུང་བའི་སྒྲོན་དཀར་ལ་སངས་རྒྱས་འབྱུང་ཞིང་མུན་དཀར་ལ་མི་འབྱུང་ལ་ཟེར། ད་སྒྲོན་མེའི་བསྐལ་པ་དང་ནི་ད་སྒྲོན་དཀར་ཟེར་ན་སྒྲོན་མེའི་བསྐལ་པ་ཟེར། སྒྲོན་མེ་བསྐལ་པ་ཟེར་ན་སངས་རྒྱས་ཀྱི་དེ་ནས་སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱོན་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ། དེ་ཟེར་དེ་ནི་དེ་ནས་ད་བླང་དོར་གྱི་གནས་ལ་རྨོངས་པའི་མུན་པ་ཐམས་ཅད་སེལ་བར་བྱེད་པ་རེད། དེའི་ཟེར་ན་དེ་ནི་སྒྲོན་མེ་བསྐལ་པ་ཟེར་གྱི་ཡོད་རེད། མུན་བསྐལ་ཟེར་ན་ད་མུན་པའི་བསྐལ་པ་རེད། མུན་པའི་བསྐལ་པ་ཟེར་ན་སངས་རྒྱས་མ་བྱོན་པ་གི་དེ་ནི་བསྐལ་པ་དེ་ཚོ་ལ་མུན་བསྐལ་ཟེར་གྱི་རེད། དེ་ཡང་བསྐལ་པ་བཟང་པོ་ཞེས་བྱ་བ་སྒྲོན་བསྐལ་འདི་ལ་ཟེར། ད་ལྟ་གི་བསྐལ་པ་འདི་ལ་དེ་ནི་བསྐལ་པ་བཟང་པོ་ཟེར་གྱི་རེད་ཟེར། ད་ལྟ་གི་བསྐལ་པ་འདི་གི་མིང་ལ་དེ་ནི་བསྐལ་པ་བཟང་པོ་ཟེར་གྱི་རེད་ཟེར། འདི་ལ་དེ་ནི་སངས་རྒྱས་1000་འབྱུང་གི་རེད་ཟེར། ད་དེ་ནས་མུན་བསྐལ་བསྐལ་ཆེན་65་འདས་ནས་བསྙེན་པ་ཆེན་པོ་ཞེས་བྱ་བ་སྒྲོན་བསྐལ་ལ་སངས་རྒྱས་10000་བྱུང་། ད་འདི་གི་བསྐལ་པ་འདི་འདས་ཟིན་པའི་གི་རྗེས་སུ་དེ་ནི་མུན་པའི་བསྐལ་པ་བསྐལ་ཆེན་65་འདས་པའི་གི་རྗེས་སུ་ཡང་བསྐྱར་དེ་ནི་བསྐལ་པ་བསྙེན་པ་ཆེན་པོ་བཟོ་རྒྱུ་ཅིག་ལ་དེ་ནི་སྒྲོན་བསྐལ་འབྱུང་གི་རེད་ཟེར། བསྐལ་པ་བསྙེན་པ་ཆེན་པོ་ཞེས་པའི་སྒྲོན་བསྐལ་འབྱུང་ཞིང་དེ་ལ་དེ་ནི་སངས་རྒྱས་1000་འབྱུང་གི་རེད་ཟེར། ད་འདི་བསྐལ་ཆེན་འདི་ཚོ་ཐམས་ཅད་དེ་ད་འདི་ནི་རེ་རེ་བཞིན་དུ་རྒྱས་པ་ང་ཚོ་ཞུས་མ་ཞུས་མི་འདུག་ད་གང་ལྟར་དེ་ནི་ག་རེ་ཟེར་ན་དེ་ནི་བར་གྱི་བསྐལ་པ་80་ལ་དེ་ནི་བསྐལ་ཆེན་གཅིག་ཏུ་ཟེར་བ་གི་དེ་འདྲ་གི་བསྐལ་ཆེན་དེ་ལ་ཟེར་གི་རེད། ད་བར་གྱི་བསྐལ་པ་ཟེར་དུས་ད་ང་ཚོ་དཔེར་ན་གནས་པའི་བསྐལ་པ་འདྲ་ཁ་ཅིག་ར་ཡ་ཐོག་རིང་མོ་འབྲིང་པོའི་བསྐལ་པ་མ་ཐོག་རིང་མོ་འཕེལ་བའི་བསྐལ་པ། དེ་ནི་དེ་གཉིས་ཀྱི་སྟེང་དེ་ནི་མ་ར་བར་གྱི་ཁོག་པ་18་དུ་རུ་ཟེར་ནས་ད་ཡོད་རེད། དེ་18་དེ་ཐོག་དེ་ནི་ཡ་ཐོག་རིང་མོ་འབྲིང་པོའི་བསྐལ་པ་དང་མ་ཐོག་རིང་མོ་འཕེལ་བའི་བསྐལ་པ་གཉིས་པ་གི་དེ་ནི་20་ཡོད་རེད། ད་དེ་འདྲ་གི་བསྐལ་པ་20་དེ་ལ་དེ་ནི་ཆགས་པའི་བསྐལ་པ་གནས་པའི་བསྐལ་པ་20། དེའི་མཚུངས་དེ་ནི་དེ་ནི་ཆགས་པའི་བསྐལ་པ་གནས་པའི་བསྐལ་པ་འཇིག་པའི་བསྐལ་པ་སྟོང་པའི་བསྐལ་པ་ཟེར་དེ་ནི་ཆགས་གནས་འཇིག་སྟོང་གི་རེ་རེ་ལ་བསྐལ་ཆུང་དེ་ནི་བར་གྱི་བསྐལ་པ། བར་བསྐལ་20 20 20་རུ་བརྩིས་པའི་གི་དེ་ནི་བསྐལ་ཆུང་80་ལ་བསྐལ་ཆེན་གཅིག་ཏུ་བརྩི་གི་ཡོད་རེད་པ། ད་དེ་འདྲ་གི་བསྐལ་ཆེན། ད་འདི་ཚོ་ཐམས་ཅད་དེ་བསྐལ་ཆེན་རེད། བསྐལ་ཆེན་རེ་རེར་བརྩིས་པའི་གི་བསྐལ་ཆེན་65་འདས་པའི་གི་རྗེས་སུ་བསྙེན་པ་ཆེན་པོ་ཞེས་བྱ་བའི་སྒྲོན་བསྐལ་ལ་སངས་རྒྱས་1000་འབྱུང་གི་རེད། དེ་ནས་མུན་བསྐལ་80000་འདས་ནས་ཟེར་བ་དང་བསྙེན་པ་ཆེན་པོ་ཞེས་བྱ་བའི་སྒྲོན་བསྐལ་དེ་འདས་ཟིན་པའི་གི་རྗེས་སུ་མུན་པའི་བསྐལ་པ་80000་འདས་པ་ན་སྐར་མ་ལྟ་བུ་ཞེས་བྱ་བའི་སྒྲོན་བསྐལ་ལ་སངས་རྒྱས་80000་བྱུང་། དེ་ནས་མུན་བསྐལ་300་འདས་ནས་ཡོན་ཏན་བཀོད་པ་ཞེས་བྱ་བའི་སྒྲོན་བསྐལ་ལ་སངས་རྒྱས་84000་འབྱོན་པ་མདོ་བསྐལ་བཟང་ལས་བཤད་ཅིང་ཟེར། འོ་ད་དེ་ལྟར་ཡོང་གི་རེད་ཟེར་དེ་ནི་ད་མདོ་སྡེ་བསྐལ་པ་བཟང་པོ་གི་ནང་ན་གསུང་གི་འདུག་ཟེར། དེ་ནི་མདོ་སྡེ་བསྐལ་པ་བཟང་པོ་ད་ལྟ་ང་ཚོ་གི་བཀའ་འགྱུར་གི་ཁྲོད་ན་བཞུགས་བསྡད་ཡོད་རེད། ད་དེའི་ནང་ན་ད་འདི་ན་བཤད་པ་ནང་བཞིན་ཐད་ཀ་ཐད་ཀ་དེ་ནི་འཕྲོ་རིམ་འཕྲོ་ཟེར་དེ་ནི་གཅིག་གི་འཕྲོ་གཅིག་ཟེར་འདི་འདྲ་ཟེར་ལུང་སྒྲ་གཅིག་ཡིན་པ་དེ་འདྲ་ཅིག་ཕལ་ཆེར་མེད་རྒྱུ་འདྲ་ཅིག་རེད། ཡིན་ན་ཡང་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་མདོ་ཀུན་བཏུས། མདོ་ཀུན་བཏུས་ཀྱི་ནང་ལོགས་ལ་དེ་ནི་མདོ་སྡེ་བསྐལ་བཟང་གི་ལུང་ཚོ་དྲངས་དེ་ནི་དེ་ནི་ད་ཅིག་གསུངས་འདུག་དེ་དང་དེ་ནི་འདི་གཉིས་ཀ་ཕལ་ཆེར་འདྲ་པོ་འདྲ་ཅིག་རེད། དེའི་ནང་ན་དེ་ནི་ག་རེ་གསུངས་འདུག་ཟེར་ན་དེ་ནི་བསྐལ་པ་བཟང་པོ་མདོ་ལས་ཀྱང་། བསྐལ་པ་བཟང་པོ་འདིའི་འོག་ཏུ་སངས་རྒྱས་མེད་པའི་བསྐལ་པ་60་འབྱུང་ངོ་། དེའི་འོག་ཏུ་བསྐལ་པ་བསྙེན་པ་ཆེན་པོ་ཞེས་བྱ་བ་འབྱུང་སྟེ། བསྐལ་པ་གཅིག་པོ་དེ་ལ་སངས་རྒྱས་10000་འབྱུང་ངོ་། བསྐལ་པ་བསྙེན་པ་ཆེན་པོ་དེའི་འོག་ཏུ་སངས་རྒྱས་མེད་པའི་བསྐལ་པ་80000་འབྱུང་ངོ་། དེའི་འོག་ཏུ་བསྐལ་པ་སྐར་མ་ལྟ་བུ་ཞེས་བྱ་བ་འབྱུང་སྟེ། བསྐལ་པ་དེ་གཅིག་ལ་སངས་རྒྱས་80000་འབྱུང་ངོ་། བསྐལ་པ་སྐར་མ་ལྟ་བུ་དེའི་འོག་ཏུ་བསྐལ་པ་300་སངས་རྒྱས་མི་འབྱུང་ངོ་། དེའི་འོག་ཏུ་ཡོན་ཏན་བཀོད་པ་ཞེས་བྱ་བ་བསྐལ་པ་འབྱུང་སྟེ། བསྐལ་པ་དེ་གཅིག་ལ་སངས་རྒྱས་84000་འབྱུང་ངོ་ཟེར། ད་འདི་ཕལ་ཆེར་གཅིག་པ་འདྲ་ཅིག་རེད་འདུག་དེ་ཟེར་དུས་དེ་ལ་ད་མདོ་བསྐལ་བཟང་གི་ནང་གི་ལུང་ཅིག་དེ་འདྲ་དེ་ཡོད། ད་དེ་འདྲ་ཟེར་ན་ཡོད་ས་རེད། ད་ལྟ་ཞུ་བ་ནང་བཞིན་ཅན་གྱི་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་མདོ་ཀུན་བཏུས་ཀྱི་ནང་ལའང་འདི་གི་ལུང་དེ་དེ་འདྲ་ཟེར་ན་དྲངས་བཞག་པ་ཅིག་ཁྱད་པར་བསྐལ་པ་འདི་དང་མི་མཇེད་འཇིག་རྟེན་འདི་རུ་སངས་རྒྱས་འབྱུང་ཚུལ་ནི་ཟེར། ད་དེ་སྤྱིར་བཏང་གི་དེ་ནི་ད་དཔེར་ན་ད་ལྟ་གི་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འདི་གི་དེ་ནི་ད་ཕར་ཆགས་གནས་འཇིག་སྟོང་བཞི་དང་འབྲེལ་དེ་ནི་འདི་གི་ནང་ན་དེ་འདྲ་ཟེར་བཤད་གི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་བསམ་བློ་བཏང་བ་ཡིན་ན། དེ་ནི་ནམ་མཁའི་ཇི་ཙམ་ཁྱབ་པ་དེ་ཙམ་གྱིས་དེ་ནི་འཇིག་རྟེན་གྱི་ཁམས་དེ་འདྲ་ཟེར་ན་ད་ཡོད་རེད། དེ་ཚོ་ཐམས་ཅད་ཀྱི་ནང་ནས་ཁ་ཤས་དེ་དེ་ནི་མུན་པའི་བསྐལ་པ་དང་ཁ་ཤས་སྒྲོན་མེའི་བསྐལ་པ། ཡང་ཁ་ཤས་སྒྲོན་མེའི་བསྐལ་པ་ཡིན་ཏེ་ཁ་ཤས་མུན་པའི་བསྐལ་པ་དེ་འདྲ་ཟེར་ན་ཡོང་གི་ཡོད་རེད། དེ་ནང་བཞིན་ཅན་གྱི་ཅིག་ད་ལོངས་སྐུ་གི་ཞིང་ཁམས་ལ་སོགས་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དུས་རྟག་ཏུ་དེ་ནི་ཐེག་པ་ཆེན་པོའི་ཆོས་དར་ཏེ་ཡོད་རེད་མ་གཏོགས་ཡང་དེ་མུན་པའི་བསྐལ་པ་ཟེར་གྱི་ཅིག་ཡོད་མ་རེད། དེ་འདྲ་ཡིན་གྱི་ཡོད། ད་དམིགས་བསལ་གྱི་བསྐལ་པ་འདི་ལ་ཟེར་རེད་ད། བསྐལ་པ་འདི་ལ་དེ་ནི་ད་མི་མཇེད་འཇིག་རྟེན་གྱི་ཁམས་ཟེར་དེ་ནི་ད་དེ་བཤད་ཀྱི་ཡོད་རེད། དེ་མི་མཇེད་འཇིག་རྟེན་གྱི་ཁམས་འདི་ད་ལྟ་ང་ཚོ་ཡོད་པ་གི་དེ་ནི་འཇིག་རྟེན་གྱི་ཁམས་འདི་ལ་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ་གཅིག་ལ་མི་མཇེད་འཇིག་རྟེན་གྱི་ཁམས་ཟེར་གྱི་ཡོད་རེད། དེ་ལ་དེ་ནི་སངས་རྒྱས་ཇི་ལྟར་བྱུང་ནི་རེད་ཟེར་དུས་དེ་ལ་འཇིག་རྟེན་སྔ་མ་ཆུ་ཡིས་ཞིག་པའི་ཚེ། མཚོ་ནས་གསེར་གྱི་པད་མོ་སྟོང་བྱུང་བ་ལ་ལྷ་རྣམས་ཀྱིས་བརྟགས་པའི་སངས་རྒྱས་1000་འབྱོན་པའི་ལྟས་སུ་ཤེས་ནས་ཀྱེ་མ་བསྐལ་པ་འདི་ནི་བཟང་པོའོ་ཞེས་བརྗོད་པས་བསྐལ་པ་བཟང་པོ་ཞེས་གྲགས་སོ་ཟེར། ད་ད་ལྟ་གི་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་དེ་ནི་སངས་རྒྱས་1000་དུ་རུག་ཟེར་ནས་ཡོང་གི་རེད་ཟེར། དེ་གསུང་རྒྱུ་དེ་དེ་ནས་ཐོག་མ་དེ་ནས་ད་ལྟ་གི་ང་ཚོ་མི་མཇེད་འཇིག་རྟེན་གྱི་ཁམས་འདི་གི་སྔོན་ལ་དེ་ནས་ད་འདི་གི་དེ་ནས་མི་མཇེད་འཇིག་རྟེན་གྱི་ཁམས་འདི་གི་དེ་ནས་གོ་ས་ཟེར་ན་ཆོག་གི་འདུག་དེའི་གནས་སུ་དེ་ནས་བསྐལ་པ་སྔ་མ་ཅིག་ཆགས་དེ་ནས་དེ་མར་ཞིག་འགྲོ་གི་རེད་ཟེར། དེ་མར་ཞིག་པའི་གནས་སྐབས་སུ་དེ་ནས་ང་ཚོ་མཛོད་དེ་ཚོ་ནང་ལོགས་ལ་མེ་ཡི་མདུན་ན་ཆུ་ཡིས་འཇིག་དེ་ལྟར་མེ་དང་ཐལ་ནི་ནི་མཐར་ནི་རླུང་གིས་འཇིག་པ་ཡིན་ཟེར་དེ་ནས་བཤད་གི་ཡོད་རེད་བ། ད་དེ་འདྲ་ཟེར་དེ་ནས་བསྐལ་པ་མེ་དང་ཆུ་གི་དོ་རོགས་ཟེར་དེ་ནས་འཇིག་དེ་ནས་མཐར་རླུང་གིས་གཏོར་བ་ཟེར་གི་རེད་ཟེར་ནས་བཤད་གི་ཡོད་རེད་བ། དེའི་འཇིག་པའི་སྐབས་སུ་ཡིན་ན། དེ་ནས་བསམ་གཏན་དང་པོ་ལ་རྟོག་དཔྱོད་མེ་ལྟ་བུ་ཡོད་རེད་ཟེར། དེའི་ཟེར་ན་བསམ་གཏན་དང་པོ་མེ་གིས་འཇིག་བསམ་གཏན་གཉིས་པ་ལ་དགའ་བདེ་ཆུ་ལྟ་བུ་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་བསམ་གཏན་གཉིས་པ་ཆུ་ཡིས་ཞིག་བསམ་གཏན་གསུམ་པ་ལ་དབུགས་འབྱུང་རྔུབ་རླུང་ལྟ་བུ་ཡོད་རེད་ཟེར། དེའི་རྒྱུ་མཚན་གྱིས་བསམ་གཏན་གསུམ་པ་རླུང་གིས་འཇིག་དེ་ནས་བསམ་གཏན་བཞི་པ་མན་ཆད་དེ་འཇིག་འགྲོ་གི་རེད་ཟེར་ནས་བཤད་གི་ཡོད་རེད། དེ་ཞིག་པའི་གནས་སྐབས་སུ་ད་འཇིག་རྟེན་གྱི་ཁམས་འདི་ཆུ་ཡིས་མར་ཞིག་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འདི་ཡོངས་སུ་རྫོགས་པ་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་བསྡད་པའི་གི་སྐབས་སུ་ཡིན་ན། དེ་དུས་དེ་ལ་དེ་ནས་རྒྱ་མཚོ་དེ་གི་ནང་ན་གསེར་གྱི་པད་མ། དེ་ནས་གསེར་གྱི་པད་མ་རེ་རེ་ལ་འདབ་མ་སྟོང་སྟོང་དང་ལྡན་པ་གི་གསེར་གྱི་པད་མ་སྟོང་སོང་ནི་རེད་ཟེར། དེ་སོང་དུས་དེ་ནས་ད་འདི་གི་བསམ་གཏན་བཞི་པ་གི་ལྷ་ཐམས་ཅད་ཀྱིས་མར་བལྟས་དུས་དེ་ལ་འོ་ད་ལྟ་བསྐལ་པ་བཟང་བོ་ཅིག་འབྱུང་ས་རེད་ཟེར། འདི་མར་ཞིག་ཟིན་པའི་གི་རྗེས་སུ་དེ་ནས་སངས་རྒྱས་སྟོང་འབྱུང་ས་གི་བསྐལ་པ་ཅིག་ཡོང་ས་རེད་ཟེར། དེ་ནས་དེ་འདྲ་ཟེར། དེ་ནས་ད་ཚུར་ཆགས་རྒྱུ་གི་བསྐལ་པ་འདི་ད་ལྟ་ང་ཚོ་གི་དེ་ནས་བསྐལ་པ་འདི་རེད་ཟེར་རེད། ད་འདི་ལ་དེ་ནས་བསྐལ་པ་བཟང་བོ་ཟེར་མིང་བཏགས་པ་རེད་ཟེར། ད་འདི་ཡང་དུ་རོགས་ཟེར་དེ་ནས་འདི་ད་གཞུང་མང་པོ་གི་ནང་ལ་དེ་གི་རྣམ་གཞག་དེ་ཡོང་གི་ཡོད་རེད། ཡོང་གི་ཡོད་དུས་ཁ་ཤས་ཀྱི་ནང་ལོགས་ལ་འདི་ད་བསྐལ་པ་ཚུར་ཆགས་འོང་དུས་དེ་ནས་དེ་འདྲ་ཟེར་ནས་བཤད་རྒྱབ་པ་འདུག་སྟེ། ད་འདི་ག་ནས་བཤད་པ་ནང་བཞིན་ཅན་གྱི་བསྐལ་པ་སྔ་མ་འཇིག་པའི་གནས་སྐབས་སུ་སྦྱར་ན་ད་དེ་ཕལ་ཆེར་ཡག་ས་རེད་བསམ་གྱི་འདྲ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་སྙིང་རྗེ་པད་དཀར་གྱི་ནང་ལོགས་ལ་འདི་ཡོད་རེད། ད་སྙིང་རྗེ་པད་དཀར་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཀུན་དགའ་བོ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་འཇིག་པར་གྱུར་པའི་ཚེ་གསུངས་འདུག་ན་མར་ཞིག་འགྲོ་བའི་གནས་སྐབས་སུ། འཇིག་རྟེན་སྔ་མ་དུ་རོགས་ཟེར་མར་ཞིག་དེ་ནི་ད་དེའི་རྗེས་སུ་འདི་ཡང་ཆགས་དགོས་ཡོད་རེད་བ། ད་དེའི་སྐབས་སུ་ཟེར། ས་ཆེན་པོ་རྒྱ་མཚོ་གཅིག་ཏུ་གྱུར་པ་གནས་གཙང་མ་རིས་ཀྱི་ལྷ་ཡི་བུ་རྣམས་ཀྱིས་ལྷ་ཡི་མིག་གིས་ཆུ་ཡི་འཇིག་པ་ཐམས་ཅད་ལ་རྣམ་པར་བལྟའོ་ཟེར་ཏེ། གནས་གཙང་མ་ལྷ་ཐམས་ཅད་ཀྱིས་ད་སྟོང་གསུམ་འདི་ཚོ་ཐམས་ཅད་དེ་མར་ཆུ་གི་དུ་རོགས་ཟེར་ནས་ཞིག་འགྲོ་གི་ཡོད་པ་དེ་ལ་བལྟས་ལ་རེད་ཟེར། དེ་དག་གིས་བལྟས་ན་འཛམ་བུ་གླིང་དུ་པད་མ་ཆེན་པོ་གསེར་གྱི་ཁ་དོག་ལྟ་བུ་གསེར་གྱི་འོད་འབྱུང་བ་འདབ་མ་སྟོང་ཡོད་པ་བསུང་ཞིམ་པ་ཡིད་དུ་འོང་བ་སྟོང་ཐམ་པ་མཐོང་ངོ་ཟེར། འོ་ད་དེ་འདྲ་ཟེར་ན་གནས་གཙང་མ་ལྷ་གིས་དེར་མཐོང་བ་རེད། དེ་མཐོང་དུས་དེ་ལ་དེ་ནས་ད་དེ་ཚོ་ཐམས་ཅད་ཀྱིས་སངས་རྒྱས་སྟོང་འབྱུང་གི་ཡོད་པ་ཧ་གོ། དེ་ནི་དེ་ནས་ད་འདི་བསྐལ་པ་འདི་ནི་བསྐལ་པ་བཟང་པོའོ་ཟེར་ནས་བཤད་དུས་དེ་ལ་དེ་ནས་ད་ལྟ་གི་བསྐལ་པ་འདི་ལ་བསྐལ་པ་བཟང་བོ་ཟེར་དེ་ནི་དེ་འདྲ་ཟེར་ནས་མིང་བཏགས་བཞག་པ་རེད་ཟེར། དེ་ནི་ད་སྙིང་རྗེ་པད་དཀར་གྱི་ནང་ན་དེ་འདྲ་ཟེར་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་དེ་ལ་དེ་ནས་ད་དེ་ནས་ག་རེ་གསུང་བ་རེད་ཟེར་དུས་དེ་ལ་ཀུན་དགའ་བོ་འདི་ད་བསྐལ་པ་བཟང་པོ་འདི་ལ་བསྐལ་པ་བཟང་པོ་ཞེས་མིང་བཏགས་པའི་བསྐལ་པ་བཟང་པོའི་རྒྱུ་འདི་ཡིན་རྐྱེན་འདི་ཡིན་ནོ་ཟེར། ཀུན་དགའ་བོ་བསྐལ་པ་བཟང་པོ་འདི་ལ་ང་འདས་ནས་སངས་རྒྱས་996་འབྱུང་སྟེ་བསྐལ་པ་འདི་ལ་འཁོར་བ་འཇིག་ཚུན་ཆད་ད་ལྟ་ང་དང་བཞིའོ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་གསུངས་པ་རེད། དེ་གསུངས་དུས་དེ་ལ་ད་དེ་ག་རེ་གསུངས་པ་རེད་ཟེར་ན། ད་བསྐལ་པ་བཟང་པོ་འདི་ལ་སངས་རྒྱས་བཅོམ་ལྡན་འདས་ཁོང་སྐུ་མྱ་ངན་ལས་འདས་ཟིན་པའི་གི་རྗེས་སུ་ད་རུང་དེ་ནས་སངས་རྒྱས་996་གསུང་རྒྱུ་ཡོད་རེད་ཟེར། ཆི་ལ་རེད་འོ་ཟེར་དུས་དེ་ལ་བསྐལ་པ་འདི་ལ་འཁོར་བ་འཇིག་སངས་རྒྱས་འཁོར་བ་འཇིག་འཇིག་རྟེན་དུ་བྱོན་པ་ནས་བརྩིས་པའི་གི་ང་དང་བཅས་པ་གི་བཞི་རེད་ཟེར། ད་ལྟ་ང་དང་བཞིའོ་གསུངས་དེ་ནས་ད་འོ་ད་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་སྙིང་རྗེ་པད་དཀར་གྱི་མདོ་དེ་གི་ནང་ན་བལྟ་དུས་དེ་ལ་འདི་དེ་ནས་མར་འཇིག་རྟེན་གྱི་ཁམས་མར་འཇིག་འགྲོ་རྒྱུ་དེ་དང་སྦྱར་ཏེ་འདི་ན་ད་དེ་རྒྱུ་དེ་ཅི་ན་རང་གི་ནང་ན་བཤད་པ་ན་ཡིད་ཟེར་ནས་བཤད་རྒྱུ་དེ་ད་མདོ་རང་གི་ནང་ན་དུ་རོགས་ཟེར་དེ་ག་འགྲིག་རྒྱུ་འདྲ་རེད་འདུག་ནས་ཐེག་པ་དམན་པ་དག་ཟེར། ད་དེ་འདྲའི་ཟེར་ནས་སངས་རྒྱས་སྟོང་འབྱུང་གི་ཡོད་ན་སངས་རྒྱས་སྟོང་དེ་དེ་ནས་དུས་ཚོད་དང་གནས་སྐབས་ག་འདྲ་ཅིག་ལ་འབྱུང་གི་རེད་ཟེར་དུས་དེ་ལ། ཐེག་པ་དམན་པ་དག་འདི་མ་འགྲུབ་ཀྱི་ཚེ་ལོ་80000་ནས་རྒྱལ་པོའི་བར་ལ་སངས་རྒྱས་འབྱུང་སྟེ། དེ་ལས་སྔ་བར་སེམས་ཅན་རྣམས་སྐྱོ་ཤས་ཆུང་ཞིང་ཆོས་དོན་མི་གཉེར་བས་མི་འབྱུང་ལ། འཆི་བར་སྙིགས་མ་ལྔ་ཧ་ཅང་ཤས་ཆེ་བས་མི་འབྱུང་ཞིང་ཟེར། ད་ཐེག་དམན་གྱི་དེ་ནས་ཉན་ཐོས་ཐམས་ཅད་ཀྱི་བཤད་སྟངས་དེ་ག་རེ་རེད་ཟེར་དུས་དེ་ལ་དེ་ལྟ་བུ་སངས་རྒྱས་སྟོང་འབྱུང་གི་དུས་སོགས་ཐམས་ཅད་དེ། དེ་ནས་ད་མ་ཚེ་ལོ་80000་གི་ཚུན་ཆོད་དང་དེ་ནས་ཚེ་ལོ་100་པ་གི་ཡན་ཆོད་གཉིས་ཀྱི་བར་ལ་དུ་རོགས་ཟེར་ནས་འབྱུང་གི་རེད་མ་གཏོགས། དེ་གི་ཡན་ཆོད་ཀྱི་མི་ཐམས་ཅད་ཀྱི་ཚེ་ལོ་ཧ་ཅང་རིང་པོ་80000་གི་རིང་སུ་ཐུབ་ལུས་ཀྱི་དུས་སུ་སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱོན་པ་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་དུས་མི་ཐམས་ཅད་སྐྱོ་ཤས་ཡོད་མ་རེད། ད་བདེ་སྐྱིད་ཧ་ཅང་ཆེ་པོ་ཡིན། སྡུག་བསྔལ་དེ་ཚོ་མེད་པ་ཡིན་ན་དེ་ནི་ད་འཁོར་བ་ལ་དུ་རོགས་ཟེར་ནས་སྐྱོ་ཤས་སྐྱེ་གི་མ་རེད། སྐྱོ་ཤས་མ་སྐྱེས་ན་ཐར་པ་དོན་དུ་གཉེར་གི་མ་རེད། དེ་མ་གཉེར་ན་དེ་ནི་སངས་རྒྱས་ལ་དེ་ནི་ད་འགྲོ་དོན་ཆེ་པོ་མི་འབྱུང་རྒྱུ་དེ་འདྲ་རེད་འགྲོ་གི་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནི་དེའི་སྐབས་སུ་མི་འབྱུང་ཟེར། ཡང་ཚེ་ལོ་100་པ་གི་ཚུན་ཆོད་ལ་དུ་རོགས་ཟེར་ནས་ཡོང་གི་མ་རེད་ཟེར། ད་སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱོན་གི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ཚེ་ལོ་100་པ་གི་མན་ཆོད་རེད་སོང་བ་ཡིན་ན། དེ་ནས་ད་འདི་ན་སྙིགས་མ་ལྔ་ཤས་ཆེ་ལེ་རེད། དེའི་ཟེར་ན་གདུལ་དཀའ་བ་རེད་ཟེར་ནས་དེ་འདྲ་ཟེར་བཤད་ཀྱི་ཡོད་རེད། ད་བདག་ཅག་གི་སྟོན་པ་ ཚེ་ལོ་100པའི་དུས་སུ་སོན་པ་རེད་ཟེར་བཤད་ཡོད་རེད་བ། ཚེ་ལོ་100པའི་དུས་སུ་སོན་པ་རེད། དེ་ནི་བདག་ཅག་གི་སྟོན་པ་འདི་དཔེ་མི་སྲིད་པ་གི་དེ་ནི་ཐུགས་སྟོབས་ཆེན་པོ་ཅིག་སྙིང་སྟོབས་ཆེན་པོ་ཅིག་ཡིན་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཚེ་ལོ་100པ་གི་དུས་སུ་སེམས་ཅན་ཐམས་ཅད་ཉོན་མོངས་པ་དུག་ལྔ་ཧ་ཅང་རགས་པའི་གནས་སྐབས་སུ་སོན་པ་རེད་ཟེར། དེ་ནི་ད་དེ་འདྲ་ཟེར་བཤད་གི་ཡོད་རེད་བ། ཨོ་དེ་ཟེར་གི་ཡོད་རེད་ཟེར། ད་སྙིགས་མ་ལྔ་ཟེར་དེ་དུས་ཀྱི་སྙིགས་མ། ཚེ་ཡི་སྙིགས་མ། ལྟ་བའི་སྙིགས་མ། སེམས་ཅན་གྱི་སྙིགས་མ། ཉོན་མོངས་པའི་སྙིགས་མ་ཟེར་ནས་དེ་འདྲ་ཟེར་ནས་བཤད་གི་ཡོད་རེད་བ། ད་དུས་ཀྱི་སྙིགས་མ་ཟེར་དུས་ད་ནད་མུག་མཚོན་འཁྲུག་ལ་སོགས་པ་གི་དེ་འདྲ་གི་དུས་ཚོད་ངན་པ་མང་པོ་དེ་རོགས་ཟེར་ནས་ཡོང་གི་ཡོད་པ། ཚེ་ཡི་སྙིགས་མ་ཟེར་ན་དེ་ནི་ཚེ་ཐུང་ཐུང་མ་གཏོགས་ཐུབ་གི་མེད་པ། དེ་ནས་ལྟ་བའི་སྙིགས་མ་ཟེར་ན་ལྟ་བ་ངན་པ་རྣམ་པ་སྣ་ཚོགས་ཧ་ཅང་ཤུགས་ཆེན་པོ་དར་གི་ཡོད་པ། སེམས་ཅན་གྱི་སྙིགས་མ་ཟེར་ན་སེམས་ཅན་ཐམས་ཅད་དེ་ནི་མདོག་གཟུགས་ལང་ཚོ་ལོངས་སྤྱོད་ལ་སོགས་པ་དེ་སོགས་ཐམས་ཅད་མར་ཉམས་གི་ཡོད་པ། ཉོན་མོངས་པའི་སྙིགས་མ་ཟེར་ན་ཉོན་མོངས་དུག་ལྔ་ཧ་ཅང་རགས་གི་ཡོད་པ། དེ་འདྲ་གི་དུས་སྐབས་རེད་ཟེར། དེའི་དུས་སུ་དེ་ནི་སངས་རྒྱས་འབྱུང་ནི་མ་ཟེར། ད་དེ་བཤད་གི་འདུག་ཟེར། ཡར་འཕེལ་ལ་མི་དགེ་བ་ངང་གིས་སྤོང་བ་དང་། དགེ་བའི་སྟོབས་འཕེལ་བས་འབྱུང་མི་དགོས་ཞེས་འདོད་ཀྱང་མ་ངེས་ལ་ཟེར། ད་ཡར་འཕེལ་ཟེར་ན་ད་དེ་བསྐལ་པ་དཔེར་ན་དེ་ནི་ཡ་ཐོག་རིང་མོ་འབྲས་བུ་བསྐལ་པ་ལྟ་བུ་ཅན་ཡིན་ན། བསྐལ་པ་མི་རྣམས་ཀྱི་སྐྱེ་དགུ་རྣམས་ཀྱི་ཚེ་ལོ་དཔག་མེད་ཐུབ་པ་ནས་བཟུང་སྟེ་མར་ཁྲི་དེ་ནི་དེ་ནི་ད་ཚེ་ལོ་10པ་གི་བར་དུ་ཐུབ་ཀྱི་ཡོད་རེད། དེ་ལ་མར་འགྲིབ་རེད། ད་ཡ་ཐོག་རིང་མོ་འབྲས་བུ་བསྐལ་པ་རེད། དེ་ནས་ཚེ་ལོ་10པ་ནས་ཡར་འཕེལ་དེ་ནི་ཡང་ཚེ་ལོ་མི་རྣམས་ཀྱི་དེ་ནས་ཚེ་ལོ་ད་80000གི་བར་དུ་དུ་རོགས་ཟེར་ནས་འཕེལ་རེད་ཟེར། དེ་ནས་ཡང་མར་འགྲིབ་དེ་ནས་ཡང་ཚེ་ལོ་10པ་གི་བར་དུ་དུ་རོགས་ཟེར་ནས་རྒྱུག་འགྲོ་རེད་ཟེར། དེ་འདྲ་ཟེར་གྱི་དེ་ལ་ཁོག་པ་གཅིག་ཟེར། བར་གྱི་ཁོག་པ་གཅིག་དེ་འདྲ་ཟེར་དེ་ནི་བར་ཁོག་18དུ་རོགས་ཟེར་ཡོང་གི་ཡོད་རེད། དེ་ན་ནི་བར་ཁོག་དེ་སོགས་ཀྱི་ཡར་འཕེལ་ལ་སངས་རྒྱས་བཟུང་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ཏེ་ཡར་འཕེལ་ལ་དགེ་བ་ངང་གིས་འཕེལ་ཞིང་དགེ་བའི་སྟོབས་ཆེ་ལེ་རེད། སངས་རྒྱས་མ་བཟུང་ན་ཆོག་གི་ཡོད་རེད་ཟེར། དེ་ནི་དེ་འདྲ་གསུང་གི་འདུག་སྟེ་འདི་ངེས་པ་མི་འདུག་ཟེར། འདི་ཐུན་མིན་གྱི་ལུགས་བཤད་པ་རེད་ཟེར། བསྐལ་པ་འདིའི་ཚེ་ལོ་40000འི་དུས་སུ་འཁོར་བ་འཇིག་འཇིག་རྟེན་གྱི་ཁམས་སུ་སོང་། ད་སྔ་ཡན་ཆོད་ལ་དེ་ནས་སངས་རྒྱས་བདག་ཅག་གི་སྟོན་པ་དང་བརྩིས་པའི་སངས་རྒྱས་བཞི་གསུངས་པ་རེད། དེའི་རྒྱུ་མཚན་གྱིས་ད་ལྟ་བདག་ཅག་གི་སྟོན་པ་ལ་བསྐལ་བཟང་རྣམ་འདྲེན་བཞི་པ་ཟེར་གྱི་ཡོད་རེད། བསྐལ་པ་བཟང་པོ་འདི་གི་དེ་ནས་སངས་རྒྱས་1000བྱོན་རྒྱུ་ཡོད་པའི་ནང་ནས་བཞི་པ་ཡིན་པའི་རྒྱུ་མཚན་གྱིས་བསྐལ་པ་བཟང་པོའི་རྣམ་འདྲེན་བཞི་པ་རེད། ད་དེ་གི་བཞི་དེ་ག་རེ་ཟེར་གསུངས་པ་རེད་ཟེར་དུས། 40000གི་དུས་སུ་འཁོར་བ་འཇིག 30000ལ་གསེར་ཐུབ། 20000ལ་འོད་སྲུང་། 100པ་ལ་ཤཱཀྱ་ཐུབ་པ། 80000གི་དུས་སུ་ཟམ་པ་འབྱུང་བ་སོགས་སངས་རྒྱས་རེ་རེའི་ཡུལ་དང་རིགས་དང་། འོད་དང་ཡབ་དང་ཡུམ་དང་སྲས་དང་རིམ་གྲོ་བ་དང་ཤེས་རབ་ཅན་དང་རྫུ་འཕྲུལ་ཅན་གྱི་མཆོག་དང་འཁོར་དང་སྐུ་ཚེ་དང་བསྟན་པའི་གནས་ཚད་དང་སྐུ་གདུང་དེ་དོན་13ལ་སོགས་པའི་སྒོ་ནས་སངས་རྒྱས་འབྱོན་པ། སངས་རྒྱས་1000བྱོན་པ་མདོ་བསྐལ་བཟང་ལས་བཤད་དོ་ཟེར་རེད། ད་དེ་འདྲའི་གི་སྒོ་ནས་དེ་ནས་ད་སངས་རྒྱས་1000དེ་དེ་ནས་བསྟན་པ་འདིའི་དབང་དུ་ཟེར་ན་སངས་རྒྱས་1000དུ་རོགས་ཟེར་ན་འབྱོན་རྒྱུ་རེད་ཟེར། དེ་ནས་ད་མདོ་སྡེ་བསྐལ་བཟང་གི་ནང་ན་གསུངས་འདུག་ཟེར་རེད། ད་མདོ་བསྐལ་བཟང་དེའི་ནང་ན་གཙོ་བོ་དེ་ནི། བསྐལ་པ་བཟང་པོ་འདི་ལ་སངས་རྒྱས་1000བྱོན་རྒྱུ་ཡོད་པ་དེ་སོགས་ཐམས་ཅད་ཀྱི་སྐོར་དེ་དུ་རོགས་ཟེར་ནས་གསུང་གི་ཡོད་རེད། ད་དེ་གི་བསྐལ་པ་བཟང་པོ་དེ་གི་སངས་རྒྱས་1000དེ་སོགས་ཐམས་ཅད་ཀྱི་རེ་རེ་བཞིན་དུ་དེ་ནི་དང་པོ་བསམ་པ་བྱང་ཆུབ་ཏུ་སེམས། དེ་ནི་སྐྱེ་ས་གི་དེ་ནི་ཡུལ་གང་ཡིན་པ་ལ་སོགས་པ་དེ་འདྲའི་སྐོར་གྱི་རྒྱས་པ་བཤད་ཡོད་རེད། དེ་ནང་བཞིན་ཅན་གྱི་འདི་ན་བཤད་པ་ནང་བཞིན་ཅན་གྱི་སངས་རྒྱས་1000རེ་རེ་དེ་ལ་ཡང་དོན་ཚན་13་13གྱི་སྒོ་ནས་བཤད་ཡོད་རེད། དཔེར་ན་བདག་ཅག་གི་སྟོན་པ་བཤད་ཡོང་དུས་དེ་ལ། དེ་ནས་བྱང་ཆུབ་སེམས་དཔའ་མཆོག་ཏུ་དགའ་བའི་རྒྱལ་པོ་ཟེར་གྱི་ཅིག་གི་ཡར་བྲིས་འདུག་བ། དེ་ནས་ཡར་བྲིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ། བྲིས་དུས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བྱང་ཆུབ་སེམས་དཔའ་མཆོག་ཏུ་དགའ་བའི་རྒྱལ་པོ་དེ་ལ་མར་ལན་གནང་དེ་ནི། མཆོག་ཏུ་དགའ་བའི་རྒྱལ་པོ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ང་སྐྱེས་པའི་ཡུལ་ནི་སེར་སྐྱ་ཞེས་བྱའོ་ཟེར། ད་ཁོང་གི་ཕ་ཡུལ་ཁོང་སྐྱེས་ས་དེ་ལ་སེར་སྐྱ་ཟེར་གི་རེད་ཟེར། རིགས་ནི་རྒྱལ་རིགས་སོ། གདུང་ནི་གཽ་ཏ་མའོ། འོད་ནི་འདོམ་གང་ངོ་། ཡབ་ནི་ཟས་གཙང་མའོ། ཡུམ་ནི་སྒྱུ་འཕྲུལ་མའོ། སྲས་ནི་སྒྲ་གཅན་འཛིན་ནོ་ཟེར། ད་དེ་འདྲ་ཟེར་དེ་ནི་རེ་རེ་བཞིན་དུ་ད་ར་དོན་ཚན་13དེ་སྦྱར་དེ་ནི་བཤད་ཡོད་རེད། དེ་བཞིན་དུ་དེ་ནི་ད་གོང་གི་དེ་ནི་ད་འཁོར་བ་འཇིག་ནས་བཟུང་དེ་ནི་སངས་རྒྱས་མོས་པ་མཐའ་ཡས་ཀྱི་བར་གྱི་སངས་རྒྱས་བསྐལ་པ་བཟང་པོ་འདི་གི་སངས་རྒྱས་1000དེ་རེ་རེ་ཟེར་དེ་ནི་ད་ད་ལྟ་གི་མདོ་སྡེ་བསྐལ་བཟང་གི་ནང་ན་དོན་ཚན་13་13གྱི་སྒོ་ནས་བཤད་ཡོད་རེད། ད་དེ་ཇི་ལྟར་གསུངས་པའི་གི་ཚུལ་དེ་དེ་སོགས་ཐམས་ཅད་བཤད་ཡོད་རེད་ཟེར། ད་དེ་གི་དེ་ནི་སྤྱིར་བཏང་ནས་དེ་ནི་སངས་རྒྱས་འཇིག་རྟེན་གྱི་ཁམས་སུ་ཇི་ལྟར་གསུངས་པ་དང་དམིགས་བསལ་གྱི་དེ་ནི་ད་མི་མཇེད་འཇིག་རྟེན་གྱི་ཁམས་འདི་གི་ཆགས་གནས་འཇིག་སྟངས་ཀྱི་རིམ་པ་དེ་གི་ནང་ལོགས་ལ་དེ་ནི་མུན་བསྐལ་དང་སྒྲོན་བསྐལ་ཇི་ལྟར་ཡོང་གི་ཡོད་པ་དེའི་ནང་ནས་ད་ལྟ་གི་དེ་ནི་བསྐལ་པ་བཟང་པོ་འདི་ལ་སངས་རྒྱས་1000ཇི་ལྟར་འབྱུང་གི་ཡོད་པ་དེའི་རྣམ་གཞག་དེ་བཤད་པ་རེད། ད་དམིགས་བསལ་གཉིས་པ་རང་ཅག་གི་སྟོན་པ་གསུངས་པའི་ཚུལ་རེད། གཉིས་པ་ཟེར་སྒྲ་རང་ཅག་གི་སྟོན་པ་གསུངས་པའི་ཚུལ་ལ་ཟེར་རེད། ད་བདག་ཅག་གི་སྟོན་པ་འདི་ཇི་ལྟ་བུའི་སྒོ་ནས་གསུངས་པ་རེད་ཟེར་དེ་བཤད་པ་རེད། དེ་ལ་ཐུན་མིན་གྱི་ལུགས། ཐེག་ཆེན་ཐུན་མོང་བའི་ལུགས། རྡོ་རྗེ་ཐེག་པའི་ལུགས་དང་གསུམ། ད་སངས་རྒྱས་འཇིག་རྟེན་གྱི་ཁམས་སུ་ཇི་ལྟར་གསུངས། སངས་ཇི་ལྟར་རྒྱས། དང་པོ་བྱང་ཆུབ་མཆོག་ཏུ་སེམས་ཇི་ལྟར་བསྐྱེད་ལེ་རེད། དེ་ནས་བར་དུ་ཚོགས་ཇི་ལྟ་བུའི་སྒོ་ནས་བསགས་པ་རེད། མཐར་ཇི་ལྟར་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་བདག་ཅག་གི་སྟོན་པ་གསུངས་པའི་ཚུལ་བཤད་ཀྱི་ཡོད་རེད། དེ་བཤད་པ་དེ་ལ། ད་ཐུན་མོང་བ་ཐེག་པ་ཐུན་མོང་གི་ལུགས་དེ་དང་ནི་ཐེག་ཆེན་ཐུན་མོང་མ་ཡིན་པ་གི་ལུགས་དང་། དེ་ནང་བཞིན་ཅན་གྱི་དེ་ལས་ཀྱང་དེ་ནི་གསང་བ་རྡོ་རྗེ་ཐེག་པ་གི་ལུགས་དེ་རྣམ་པ་གསུམ་བཤད་ཀྱི་ཡིན་ཟེར། དེའི་ནང་ནས་དང་པོ་ཐེག་པ་ཐུན་མིན་གྱི་ལུགས་དེ་རེད། སྟོན་པ་འདི་སྔོན་རྒྱལ་པོ་འོད་ལྡན་དུ་གྱུར་པའི་ཚེ་སངས་རྒྱས་ཀྱི་ཆེ་བའི་ཡོན་ཏན་དང་དེའི་རྒྱུ་ཐོས་ནས་སྦྱིན་པ་ཟིན་སྨོན་ལམ་བཏབ་སྟེ་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ནས་རིན་ཆེན་གཙུག་ཏོར་ཅན་གྱི་བར་དུ་སངས་རྒྱས་75000ལ་བསྙེན་བཀུར་ནས་གྲངས་མེད་དང་པོ་དང་། དེ་ནས་མར་མེ་མཛད་ཡན་གྱི་སངས་རྒྱས་76000བསྙེན་བཀུར་ནས་གཉིས་པ་དང་། དེ་ནས་རྣམ་གཟིགས་ཡན་གྱི་སངས་རྒྱས་77000བསྙེན་བཀུར་ནས་གསུམ་པ་སྟེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཤིང་། ད་ཐུན་མིན་ ཁོ་རང་ཚོ་གི་དེ་ནས་ལུགས་གཞིར་བཞག་གི་དབང་དུ་བྱས་ན་ཡང་ན་དེ་ནས་སངས་རྒྱས་ཡོད་རེད་ཟེར། སངས་རྒྱས་ཟེར་རྒྱུ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་རྒྱུ་ཅིག་ཡོད་རེད་ཟེར་གི་ཡོད་རེད། དེ་འདྲའི་སངས་རྒྱས་དེ་ཉིད་ཀྱི་དེ་ནས་ག་རེ་ཟེར་ན་ཡོང་དགོས་ཀྱི་རེད་ཟེར་དུས། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའ་གི་ལམ་ལ་བསླབ། ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་ནས་བདེན་བཞི་མི་རྟག་སོགས་16་བསྒོམ། ཚོགས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས། དེ་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་བཤད་ཀྱི་ཡོད་རེད་མ་གཏོགས། ཡང་ཐེག་དམན་ཁོ་རང་གི་ལུགས་ཀྱི་རྣམ་གཞག་གཞིར་བཞག་གི་དབང་དུ་བྱས་པ་ཡིན་ན། ད་བདག་མེད་གཉིས་རྟོགས་དེ་སོགས་ཀྱི་རྣམ་གཞག་དེ་ཡོད་མ་རེད་བ། དེ་མེད་ཚར་དུས། ད་ཉམས་སུ་ལེན་རྒྱུ་གི་དེ་ནས་ད་ལམ་གྱི་རིམ་པ་འདྲ་ཡིན་པ་ཡིན་ན། བདེན་བཞི་མི་རྟག་སོགས་16་ཉམས་སུ་ལེན་པ་དེ་ག་རང་ཡིན་གྱི་ཡོད་རེད། ཡིན་ན་ཡང་དེ་ནས་ཚོགས་བསགས་དགོས་ཀྱི་ཡོད་རེད། ད་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་དགོས་ཀྱི་ཡོད་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་རེད། མི་འདྲ་ས་དེ་དེ་ཚོ་རེད་ཟེར་རེད། དེ་ནས་གང་ལྟར་ཉམས་སུ་ལེན་རྒྱུ་དེ་གཅིག་པ་ཡིན་གྱི་ཡོད་རེད། དེ་ཡིན་ན་ཡང་སྙིང་སྟོབས་འདྲ་དེ་མ་འདྲ་སོང་དུས་དེ་ལ་དེ་ནས་མི་ཁ་ཤས་ཅིག་གིས་དེ་ནས་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་དེ་ལ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས། དེ་ནས་ད་བདེན་བཞི་གོ་ཉམས་ལེན་བྱས། དེ་ནས་མི་རྟག་སོགས་16་ཉམས་སུ་བླངས། དེ་ནས་དེ་ནས། འདི་གི་ད་སྐྱེ་བ་ཐ་མ། ཕྱིས་སྐྱེ་བ་ཐ་མ་གི་དཔེར་ན་དེ་ནས་རྒྱལ་བུ་དོན་ཀུན་གྲུབ་པ་ལྟ་བུ་གི་སྐྱེ་བ་བླངས་གནས་སྐབས་སུ། དེ་གི་བར་དུ་དེ་ནས་ཚོགས་ལམ་རྐྱང་རྐྱང་གི་སྟེང་ན་དེ་ནས་ཚོགས་ལམ་ཚུན་ཆོད་ལ། ལམ་ལྔ་གི་ནང་གི་ཚོགས་ལམ་ཚུན་ཆོད་ལ་དེ་ནས་བསྐལ་པ་གྲངས་མེད་གསུམ་གི་བར་དུ་ཚོགས་བསགས་དགོས་ཀྱི་ཡོད་རེད་ཟེར་རེད། དེ་ནས་ད་དེ་ནས་འདི་གི་ད་རྒྱ་གར་རྡོ་རྗེ་གདན་ལ་དེ་ནས་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་བ། དེ་འདྲ་ཟེར་དུས་དེ་ལ་དེ་ནས་རྟེན་དེ་གི་སྟེང་དུ་དེ་ནས་ལམ་ལྔ་ཀ་བགྲོད་ཡོད་རེད་ཟེར། ཚོགས་ལམ་ནི། ད་དཔེར་ན་ཚོགས་ལམ་ཆེན་པོ་ནས་བཟུང་སྟེ་དེ་ནས་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་མི་སློབ་པའི་ལམ་དང་བཅས་པ་སྟན་ཐོག་གཅིག་གི་སྟེང་དུ་བགྲོད་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར། དེ་ནི་སྟོང་དང་བསེ་རུ་ཟངས་ཆོག་པ། བསམ་གཏན་མཐའ་རྟེན་གཅིག་ལ་དགོངས་ཟེར་ནས་གསུང་གི་འདུག་བ། འོ་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་ད་གྲངས་མེད་གསུམ་གྱི་ཚོགས་བསགས་ཚུལ་དེ་ག་རེ་རེད་ཟེར་དུས། ད་འདི་ན་གསུངས་པ་ནང་བཞིན་ཟེར་ནས་ད་འོ་དེ་འདྲ་ཟེར་ཚོགས་བསགས་པ་རེད་ཟེར། ད་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས། བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་ཚར་དུས་ཡང་བསྐྱར་བསྐལ་པ་བརྒྱ་གི་བར་དུ་དེ་ནས་མཚན་བཟང་སྒྲུབ་དགོས་ཀྱི་ཡོད་རེད་ད། མཚན་བཟང་གི་རྒྱུ་བསྐལ་པ་བརྒྱ་གི་བར་དུ་མཚན་བཟང་གི་རྒྱུ་བསྒྲུབས། དེ་ནས་ད་སྐྱེ་མཐའ་གི་བྱང་ཆུབ་སེམས་དཔའ་གི་སྐྱེ་བ་བཞེས། དེ་ནས་ད་རིམ་པ་བཞིན་དུ་དེ་ནས་ད་སྟན་ཐོག་གཅིག་གི་སྟེང་དུ་ལམ་ལྔ་བགྲོད། དེ་ནས་དེ་འདྲ་སེ་འགྲོ་དགོས་ཀྱི་ཡོད་རེད། དེ་ནས་སངས་རྒྱས་བསྐལ་བརྒྱ་ལ་ད་བདག་ཅག་གི་སྟོན་པ་གི་ད་མཚན་བཟང་གི་རྒྱུ་སྒྲུབ་ཚུལ་དེ་བཤད་ནི་རེད། སངས་རྒྱས་བསྐལ་བརྒྱ་ལ་ཚིགས་བཅད་གཅིག་གིས་ཞག་བདུན་གྱི་ཞག་བདུན་བར་མ་ཆད་དུ་བསྟོད་པས་བསྐལ་པ་དགུ་ཡི་ཚོགས་དང་། སངས་རྒྱས་བསྐལ་བརྒྱ་ཟེར་གྱི་གཅིག་ལ་དེ་ནས་བདག་ཅག་གི་སྟོན་པ་གི་རྐང་བ་ཡ་གཅིག་ས་ལ་བཙུགས། དེ་ནས་རྐང་བ་ཡ་གཅིག་གི་སྟེང་ན་ལངས་ནས་ཞག་བདུན་གྱི་བར་དུ་དེ་ནས་ཉིན་མཚན་བདུན་ལ་དུ་རོགས་ཟེར་ནས་ཉིན་མཚན་ཆ་བདུན་ལ་རྫོགས་དགོས་རེད་བ། ད་ཉིན་མཚན་ཆ་བདུན་ལ་རྐང་པ་ཡ་གཅིག་གི་སྟེང་དུ་ལངས། དེ་ནས་ཚིགས་སུ་བཅད་པ་གཅིག་གིས་དུ་རོགས་ཟེར་ནས་བསྟོད་པ་ཟེར་ལེ་རེད་ཟེར། དེ་གི་བསྐལ་པ་དགུ་གི་ཚོགས་འདུམ་པར་བྱས་པ་རེད། ད་བསྐལ་པ་དགུ་ཡི་ཚོགས་འདུམ་ཟེར་ན་བསྐལ་པ་དགུ་གི་རིང་དུ་དེ་ནས་ད་ཚོགས་བསགས་ཟེར་བའི་གི་གོ་དེ་ད་དེ་གི་བསོད་ནམས་དེ་དེ་གི་བསགས་འགྲོ་གི་ཡོད་རེད། དེ་ལ་རྫོགས་རེད། དེ་འདྲ་རེད་ཟེར། ད་འདུལ་བ་ལུང་གི་ནང་ན་ག་རེ་གསུངས་འདུག་ཟེར་ན། དེ་ནས་ང་ནི་དེད་དཔོན་གྱུར་པ་ན། སངས་རྒྱས་བསྐལ་བརྒྱ་རྐང་གཉིས་མཆོག། དྲི་ཡི་སྙིང་པོ་དེ་བཞིན་དུ། གཙོ་བོའི་དྲུང་ན་རབ་ཏུ་བསྟོད། རིན་ཆེན་སྲབ་བུ་ཕུག་ན་ཡང་། སངས་རྒྱས་བསྐལ་བརྒྱ་ལ་ནི་ངས། དེ་ཚེ་ཚིགས་བཅད་གཅིག་བསྟོད་པས། བསྐལ་པ་དགུ་ནི་སིལ་སྙན་བསྟོད་གསུངས། དེ་ནི་ད་འདི་གི་ཁུངས་དེ་དེ་ནི་འདུལ་བ་ལུང་གི་ནང་ན་དེ་འདྲ་ཞིག་གསུངས་ཡོད་རེད། འོ་དེ་དེ་ལ་ད་དེ་ཚིགས་སུ་བཅད་པ་གཅིག་ཏུ་རུག་ཟེར། དེ་ནི་ད་འདི་ན་གསུངས་པ་ནང་བཞིན་ཅན་གྱི་དེ་ནི། ཞག་བདུན་བར་མ་ཆད་དུ་རྐང་པ་ཡ་གཅིག་གི་སྟེང་ན་ལངས། དེ་ནི་དུ་རུག་ཟེར་ནི་ད་ཚིགས་སུ་བཅད་པ་གཅིག་གི་བསྟོད་པ་རེད་ཟེར་རྒྱུ་དེ། ད་ལྟ་ང་གི་ཚིགས་བཅད་གཅིག་གི་བསྟོད་པ་ཟེར་རྒྱུ་ཞིག་ཡོད་པ་དེ་རེད། འདི་ད་ལྟ་བཀའ་འགྱུར་གྱི་གང་འོག་ལ་སོགས་པ་རྟོགས་བརྗོད་དེ་གི་ནང་ན་འདུག་སྟེ། སྐྱེས་བུ་ཁྱུ་མཆོག་ཆེ་འདྲ་དགེ་འཇོ་ཆེན་པོ། ཞིང་དག་ལྷ་ཡུལ་ས་ལ་ཡང་མེད། འཇིག་རྟེན་འདི་ན་ཡོངས་ཀྱི་མེད་ལ། རྣམ་ཐོས་བུ་ཡི་གནས་ནའང་མེད། ལྷ་ཡི་ཕོ་བྲང་གནས་མཆོག་དག་ལའང་མེད་ལ། སོག་དང་སོག་མཚམས་དག་ལའང་མེད། རི་དང་ནགས་སུ་བཅས་པའི་ས་སྟེང་རྒྱས་པ་ཀུན་ཏུ་བསྐོར་ཀྱང་ག་ལ་ཡོད་ཟེར་གྱི་ཅིག་ཡོད་པ། ད་དེ་གི་ཚིགས་སུ་བཅད་པ་གཅིག་གི་དུ་རུག་ཟེར་དེ་ནི་ད་རྐང་པ་ཡ་གཅིག་གི་སྟེང་དུ་ལངས། དེ་ནི་ཞག་བདུན་གྱི་བར་དུ་བར་མ་ཆད་པ་དུ་རུག་ཟེར་ནི་བསྟོད་པ་ཟེར་བའི་བསྐལ་པ་དགུ་གི་ཚོགས་རྫོགས་སོང་བ་རེད་ཟེར། དེ་ནས་བསྐལ་པ་འདི་སངས་རྒྱས་འོད་སྲུང་བསྙེན་བཀུར་བ་ཡན་ཆད་ལ་91་སྟེ་ཟེར། ད་བསྐལ་པ་འདི་གི་དབང་དུ་བྱས་པའི་གི་སངས་རྒྱས་འོད་སྲུང་། འཁོར་བ་འཇིག་གསེར་ཐུབ་འོད་སྲུང་ཟེར་དེ་ནི་ད་བདག་ཅག་གི་སྟོན་པ་གི་སྔོན་ནས་བྱོན་པའི་གི་སངས་རྒྱས་དེ་རེད་བ། འོ་སངས་རྒྱས་འོད་སྲུང་གི་བར་དུ་དེ་ནི་སངས་རྒྱས་ཐམས་ཅད་བསྙེན་བསྟེན་དེ་ནི་ཚོགས་རྫོགས། བསྐལ་པ་91་གི་བར་དུ་ཚོགས་རྫོགས་པ་རེད་ཟེར། དེའི་སྟེང་དུ་ད་སངས་རྒྱས་བསྐལ་བརྒྱ་ལ་དུ་རུག་ཟེར་ནི་ད་དེ་བསྟོད་པ་ཟེར་དེ་ནི་བསྐལ་པ་དགུ་གི་ཚོགས་འདུམ་སོང་བ་རེད་བ། ད་དེ་ཡང་སྣོན་པའི་གི་བསྐལ་པ་100་རེད། དེ་འདྲ་བསྐལ་པ་100་གི་བསྐལ་ཆེན་100་གི་རིང་ལ་མཚན་བཟང་གི་རྒྱུ་བསྒྲུབས་ནས་ཟེར། ད་མཚན་བཟང་པོ་32་གི་དེ་གི་རྒྱུ་དེ་བསྒྲུབས་པ་རེད་ཟེར། དེ་བསྒྲུབས་ཚར་དུས་དེ་ལ་ལྷ་བུ་དམ་པ་ཏོག་དཀར་པོ་འཁྲུངས་ཤིང་ཟེར། དགའ་ལྡན་གྱི་གནས་སུ་ལྷ་བུ་དམ་པ་ཏོག་དཀར་གྱི་སྐྱེ་བ་བཞེས་པ་རེད། དེའི་སྐབས་སུ་ད་རུང་སོ་སྐྱེ་དེ་ནི་ཚོགས་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད་མ་གཏོགས་འདི་ད་འདི་གི་ཅི་ཚོགས་གོ་རོ་གི་ཅིག་སངས་རྒྱས་ནས་མཛད་པ་བསྟན་པ་དེ་འདྲ་ཡིན་གྱི་ཡོད་མ་རེད་ད། དེ་ནས་དགའ་ལྡན་ནས་འཕོ་བ་སོགས་ཀྱི་མཛད་པ་ན་སྒྲ་ཇི་བཞིན་པ་འདུག་ཟེར་ད། དེ་ནས་དགའ་ལྡན་གནས་ནས་འཕོ་བ་ཟེར། དགའ་ལྡན་གྱི་གནས་ནས་འཕོ་བ་བཏང་ནས་དེ་ནས་ད་དེ་ནང་བཞིན་ཅན་གྱི་ལྷུམས་སུ་ཞུགས་པ། བལྟམས་པ། བཟོ་ཡི་གནས་ལ་མཁས་པ། བཙུན་མོའི་འཁོར་ལ་རོལ་བ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཇི་ལྟ་བ་བཞིན་དུ་སོ་སྐྱེ་གི་བྱང་སེམས་སོ་སྐྱེ་གི་མཛད་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ནས་ རིམ་པ་བཞིན་དུ་དེ་ནས་བདུད་བཏུལ་བ་དང་མངོན་པར་རྫོགས་པར་སངས་རྒྱས་པ་དེ་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན་དུ་དུ་རོགས་ཟེར་དེ་ནི་ད་སྒྲ་ཇི་བཞིན་པ་རེད་ཟེར། སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་མྱ་ངན་ལས་འདའ་བའི་མཛད་པ་གསུམ་དེ་སངས་རྒྱས་ཀྱི་མཛད་པ་རེད། དེ་གཞན་དག་ཐམས་ཅད་དེ་བྱང་ཆུབ་སེམས་དཔའི་མཛད་པ་རེད་ཟེར། འོ་ད་དེ་འདྲ་ཟེར་དེ་ནི་ད་ཐེག་པ་དམན་པ་ཁོ་རང་ཚོ་གི་དུ་རོགས་སུ་བཤད་གི་ཡོད་རེད་ཟེར། ད་དེའི་རྒྱུ་མཚན་གྱིས་བདག་ཅག་གི་སྟོན་པ་གི་སྐུ་ལུས་དེ་ཡིན་ན་ཡང་ནི་དེ་ནི། ད་རང་དགར་གི་དེ་ནི་ངེད་ཀྱི་གང་ཟག་ཕལ་པ་ཟེར་དགོས་རེད་པ། ད་དེ་གི་དེ་ནི་ཤ་དང་ཁྲག་གི་རང་བཞིན་ཅན་གྱི་དུ་རོགས་ཟེར་དེ་ནི་ད། སྐུ་ལུས་ཡིན་པ་དང་དེ་ནང་བཞིན་ཅན་གྱི་དེ་ནི་དེ་འདྲ་གི་སྐུ་ལུས་དེ་ལ་ཡང་ནི་དེ་ནི་ན་རྒྱུ་ཡོད་པ་ཚ་རྒྱུ་ཡོད་པ་ལ་སོགས་པ་མདོར་ན་དེ་ནི་ག་རེ་རེད་ཟེར་ན། བདག་ཅག་གི་སྟོན་པ་དེ་དེ་ནི་རྒྱལ་པོ་དོན་ཀུན་གྲུབ་པ་སྐྱེ་བ་བཞེས་ཡོང་ནས་སྐབས་སུ་སོ་སྐྱེ་འཆིང་བ་ཀུན་ལྡན་ཡིན་རེད་དེ་ཡོད་རེད་པ། དེ་ཡིན་དུས་དེ་ནི་ལས་ཀྱིས་འཕངས་པ་དུ་རོགས་ཟེར་ན་ལུས་ཡིན་དེ་ཡོད་རེད། དེ་ནི་དེ་ལ་སྡུག་བསྔལ་གྱི་བདེན་པ་ཕུང་པོ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་བདག་ཅག་གི་སྟོན་པ་སྐུ་ལ་སྙུང་རྒྱུ་བཟུང་རྒྱུ་མཛད་སོང་ནི་འདྲ། དེ་ནི་དེ་ཚོ་འདྲ་མི་འདྲ་དེ་ཚོ་དེ་འདུལ་བ་གི་ནང་ན་དེ་འདྲའི་མང་པོ་གསུངས་ཡོད་རེད་པ། ད་དེ་ཚོ་ཐམས་ཅད་དེ་ད་ང་གི་རྒྱབ་རྒྱབ་ཟེར་ཡི་གྲྭ་ཟེར་ཀུན་དགའ་བོ་ཁྱོད་ང་གཅིག་རྒྱབ་དེ་གཅིག་གདོང་ད་ཟེར་གྱི་འདྲ་དེ་འདྲ་འདྲ་ཡོད་རེད་པ། ད་དེ་ཚོ་ཐམས་ཅད་དེ་སྒྲ་ཇི་བཞིན་པ་དུ་རོགས་ཟེར་ན་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་དེང་སང་ང་ཚོས་དེ་ནི་ད་ལོ་རྒྱུས་པ་དེ་ཚོ་ཐམས་ཅད་བཏང་ན་དེ་ནི་དེང་སང་གི་ཞིབ་འཇུག་པ་ཟེར་དགོས་ན་དེ་ཚོ་ཐམས་ཅད་ཀྱི་སྟོན་པ་གི་རྣམ་ཐར་ཅིག་བཤད་གི་འདུག་པ། དེ་ཚོ་དེ། ང་ཚོ་བོད་པ་དེ་ཚོ་ཐམས་ཅད་ནང་སྐད་ཆ་ར་དང་པོ་རྣ་ལམ་ལ་གོང་དུ་བལྟས་ས་མ་བདེ་བ་འདྲ་དེ་རོགས་ཟེར་ན་ཡོད་རེད་དེ། ཡིན་ན་ཡང་དེ་ཡོད་རྒྱུ་དང་ཡོད་རེད། ང་ཚོ་འདུལ་བ་ལུང་གི་ནང་ལོགས་ལ་ཇི་ལྟ་བ་བཞིན་དུ་ཡོད་རེད། དེ་ཚོ་ཐམས་ཅད་དེ་སངས་རྒྱས་བཅོམ་ལྡན་འདས་ཇི་མ་ཇི་བཞིན་མི་ཡིན་པ་མི་གི་ནང་ནས་ཡང་ཅིག་དམིགས་བསལ་གི་བསམ་བློ་དང་སྤྱོད་ལམ་དང་དེ་ཚོ་འདྲ་མི་འདྲ་མང་པོ་ཅིག་མི་འདྲ་བ་ཡིན་པ་ཡང་རྫུ་འཕྲུལ་དུ་ནི་ཟེར་ནས་གཏོང་རྒྱུ་ཡོད་དེ་བ་དེ་འདྲ་ཅིག་ལ་ཡང་བཤད་གི་ཡོད་རེད། དེ་ད་ང་ཚོ་ཐེག་པ་ཐུན་མོང་གི་བཤད་སྟངས་དེ་རེད། ད་དེ་ནི་ད་ཐེག་པ་ཆེན་པོ་གི་དེ་དེ་ཡིན་དུས་དེ་ག་རེ་རེད་ཟེར་དུས་དེ་ལ་འདི་མཛད་པ་ཚུལ་བསྟན་རེད་ཟེར། ད་རྣམ་པ་རེད་ཟེར། གདུལ་བྱ་ཐུན་མོང་གི་ངོ་ལ་མཛད་པ་དེ་ལྟ་བུ་ཅིག་བསྟན་པ་རེད་ཟེར་ནས་བཤད་དགོས་རེད། དེ་འདྲ་ཡིན་དུས་དེ་ལ་ད་དེང་སང་དུ་རོགས་ཟེར་དེ་ནི་ད་སྟོན་པ་གི་དུ་རོགས་ཟེར་ནི་ད་སྟོན་པ་སྐུ་སྙུང་ས་དེ་ནི་སྟོན་པ་འདས་ཡོང་དུས་དེ་ལ་དེ་ནི་དེང་སང་མང་པོ་ཅིག་གི་དེ་ནི་འདས་ཡོང་དུས་ཁ་ཤས་ཀྱི་བཟོ་དུས་དེ་ལ་དེ་ནི་འདས་རྗེས་དེ་ཁྱེད་ཀྱི་འདས་རེད་ཟེར་དེ་དོགས་རག་སོང་རེད། དེ་རྒྱུན་འདས་སོང་རེད་ཟེར་བཤད་གི་འདུག་བ། ཁ་ཤས་ཀྱི་དེ་མ་རེད་ཟེར། དེ་ནི་དེང་སང་གི་བོད་ཀྱི་བད་ཀན་ཟེར་གི་འདུག་བ། དེ་ནི་ཕོ་ཁ་གི་ན་ཚ་དེ་འདྲ་ན་དེ་ནི་དུ་རོགས་ཟེར་ནི་འདས་སོང་རེད་ཟེར་རྒྱུ་འདྲ་འདྲ་དེ་འདྲ་བཤད་ཡོང་དུས་དེ་ལ་ད་ང་ཚོ་བོད་པ་དེ་ཚོ་དེ་ནམ་རྒྱུན་ཐེག་པ་ཆེན་པོ་གི་དེ་ནི་སྟོན་པའི་རྣམ་ཐར་དེ་རྐྱང་རྐྱང་རྣ་ལམ་ལ་རྒྱག་དེ་དེ་བཟང་དུ་ཡོད་རེད་བ། དེ་བཟང་འདུག་དུས་དེ་ལ་དེ་ནི་གློ་བུར་དུ་དེ་འདྲ་ཅིག་གོང་དེ་ཨ་ཙི་དེ་སྟོན་པ་ད་ག་ནི་སྙུང་རྒྱུ་ཡོད་རེད། དེ་ནི་སྟོན་པ་ལ་བད་ཀན་ག་སྙུང་རྒྱུ་ཡོད་རེད་ཟེར་རྒྱུ་འདྲ་འདྲ་ཅིག་དུ་རོགས་ཟེར་ནི་བློ་ངོ་འཁོར་གི་ཡོད་རེད། ཡིན་ན་དེ། དེ་ཡོད་ཆོག་ཆོག་ཡིན་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་མཛད་པ་ཐུན་མོང་གི་མཛད་པ་དེ་ཚོ་ཆ་ཚང་དེ་འདྲ་ཅིག་རེད་བ། ད་དེ་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་འདི་དེ་ནི་ད་ལོ་རྒྱུས་པ་དང་དེང་སང་ཞིབ་འཇུག་པ་དེ་ཚོ་རྐྱང་རྐྱང་གི་གསར་བ་བཤད་པ་དེ་ང་ཚོ་བོད་ལ་རྩ་བ་རང་ནས་མ་གྲགས་པ་རེད་ཟེར། དེ་ཡིན་གི་ཡོད་མ་རེད། འདི་ནི་བཤད་པ་ནང་བཞིན་ཅན་གྱི་ཐེག་པ་ཐུན་མོང་གི་དུ་རོགས་ཟེར་དེ་ནི་རྣམ་ཐར་དེ་ཡིན་གི་ཡོད་རེད་ཟེར། དེ་ནི་ད་མཛོད་ལས་ཟེར། ད་མཛོད་ཀྱི་ནང་ན་རྣམ་གཟིགས་མ་མོའི་རིན་ཆེན་གཙོ། གྲངས་མེད་གསུམ་གྱི་ཐ་མར་གསུངས། དང་པོ་ཤཱཀྱ་ཐུབ་པ་ཡིན་ཟེར། ད་དེ་ད་ལྟ་དེ་རེད། དང་པོ་ཤཱཀྱ་ཐུབ་ཆེན་གྱི་ནང་དུ་དུ་རོགས་ཟེར་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནི་རིམ་པ་བཞིན་དུ་དུ་རོགས་ཟེར་དེ་ནི་ད་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ད་དེ་གོང་དུ་རེད། གཞན་ཡང་འདུལ་བ་ལུང་ལས་ཟེར། ད་འདུལ་བ་ལུང་ད་ལྟ་འགའི་གི་འདུལ་བ་འདུལ་བོ་སྡེ་དགེ་བཀའ་འགྱུར་གྱི་ནང་ལ་བཞུགས་བསྡད་པ་གི་འདུལ་བ་ལུང་གི་ནང་ལོགས་ཀྱི་དུ་རོགས་ཟེར་ནི་ལུང་དེ་རེད། དེ་ཡིན་དུས་ད་འདི་དང་ནི་དེ་ནི་འདི་ནི་ཚོ་ལུང་དྲངས་བཞག་རྒྱུ་འདི་དང་ནི་ད་ལྟ་འདུལ་བ་ལུང་གི་ནང་ལ་ཡོད་རྒྱུ་གི་དེ་ནི། འདི་གི་ལུང་དེ་ནི་ཅིག་ས་དུ་རོགས་ཟེར་དུ་མི་འདྲ་བ་ཅིག་རེད་འདུག་དེ་མ་གཏོགས་རྩ་བ་ཆ་ནས་གཅིག་པ་རེད་འདུག་དེ་ད་འདི་གི་བར་གི་དེ་ནི། སངས་རྒྱས་ལེགས་མཛད་ནས་བཟུང་སྟེ། དབང་པོ་རྒྱལ་མཚན་ཐུབ་པའི་བར། 76000་ཚང་བ་ཡི། སངས་རྒྱས་རྣམས་ནི་ངེས་མཆོད་དོ་ཟེར། བར་མ་དེ་ལ་དེ་ནི་སངས་རྒྱས་ལེགས་མཛད་ནས་བཟུང་སྟེ་དབང་པོ་རྒྱལ་མཚན་ཐུབ་པའི་གི་བར་དེ་རེད་འདུག་བ། ད་འདི་དེ་ནི་སངས་རྒྱས་མར་མེ་མཛད་ལ་སྦྱར་གྱི་འདུག་ད་ལྟ་ངའི་འདུལ་བ་གི་ནང་ན་ད་ལྟ་ཡོད་རྒྱུ་གི་དེ་ནི་དེ་གི་ལུང་དེ་ལ། རྗེས་མ་དེ་ལ་སངས་རྒྱས་མར་མེ་མཛད་ནས་ནི་སངས་རྒྱས་འོད་སྲུང་བར་དུ་ནི་ཟེར་རྒྱུ་ཅིག་ད་ལྟ་འདི་གི་ལུང་ཚོ་དྲངས་ཡོད་རྒྱུ་དེ་ལ་དེ་འདྲ་ཅིག་འདུག་སྟེ། ད་ལྟ་ང་ཚོས་འདུལ་བ་ལུང་གི་ནང་ན་ཡོད་རྒྱུ་དེ་གི་ནང་ལོགས་ལ་དེ་ནི་སངས་རྒྱས་ལེགས་མཛད་ནས་བཟུང་སྟེ་སངས་རྒྱས་འོད་སྲུང་བར་དུ་ནི་ཟེར། བར་དག་ཏུ་གསུངས་དེ་ནི་ད་དེ་གཉིས་ཀ་དེ་ཡར་མར་བརྗེས་ཀྱི་འདུག་དེ་མ་གཏོགས་ད་རྩ་བའི་ཆ་ནས་གཅིག་པ་རེད་འདུག་ད་འདི་ཡིན་རྒྱུ་ད་གཅིག་པ་འདྲ་རེད་འདུག་སྟེ། ད་ད་ལྟ་གི་དེ། ད་ལྟ་ང་ཚོ་གི་འདུལ་བ་ལུང་གི་ནང་ན་ཡོད་པ་གི་འདི་གི་ལུང་དེ་དང་ནི། དེ་ནི་ད་ལྟ་རྒྱུད་སྡེ་ཕྱི་ནང་རང་གི་ནང་ན་དུ་རོགས་ཟེར་ནི་ལུང་དྲངས་ཡོད་ཀྱི་འདི་གཉིས་ཀྱི་བར་གི་དེ་ནི་སངས་རྒྱས་ལེགས་མཛད་དེ་དང་མར་མེ་མཛད་དེ་གཉིས་ཀ་ཡར་མར་བརྗེས་བཞག་པ་ཅིག་དེ་འདྲ་ཅིག་རེད་འདུག་ད་དེ་མ་གཏོགས་རྩ་བའི་ཆ་ནས་གཅིག་པ་རེད་འདུག་སངས་རྒྱས་ཤཱཀྱ་ཐུབ་པ་ནི། མགྲིན་པ་ཡོངས་འཁོར་སྐྱོང་དགོས་པ། 75000་ཚང་བ་ཡི། སངས་རྒྱས་རྣམས་ནི་ངེས་མཆོད་དོ། ད་འདི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གྱི་བདག་ཅག་གི་སྟོན་པ་མ་རེད། བདག་ཅག་གི་སྟོན་པ་དེ་ཐོག་མར་མངོན་པར་རྫོགས་པ་དེ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཡུལ་དེ་ལ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གྱི་ཅིག་འདུག་འདུག་ད་ར་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། སེམས་བསྐྱེད་དུས་དེ་ལ་ད་ལྟ་ང་ཚོས་དེ་དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འབྱུང་བར་ཤོག་ཟེར་གྱི་ཅིག་ཡོད། འོ་དེ་འདྲའི་གི་སྨོན་ལམ་བཏབ་པ་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནི་སྐབས་དེ་དུས་སངས་རྒྱས་ཤཱཀྱ་ཐུབ་པ་གི་མདུན་དུ་དུ་རོགས་ཟེར་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ནི། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འབྱུང་བར་ཤོག་ཟེར་བ་ད་དེ་ནང་བཞིན་ཟེར་དེ་ནི་དེ་ནི་ད་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་དེ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་དེ་ནི་དུ་རོགས་ཟེར་ནས་སངས་རྒྱས་སོང་བ་རེད་ཟེར། མཚན་གཅིག་པ་རེད་བ། མཚན་དང་མཛད་པ་དང་འཕྲིན་ལས་དང་ད་སྐུ་ཚེ་གི་ཚད་ལ་སོགས་པ་དེ་སོགས་ཐམས་ཅད་དེ་སངས་རྒྱས་ཤཱཀྱ་ཐུབ་ཆེན་དང་འདྲ་འདྲ་རེད་ཟེར་གི་ཡོད་རེད། འདི་ལ་བརྟེན་ནམ་རྒྱུན་ང་ཚོ་སངས་རྒྱས་ཤཱཀྱ་ཐུབ་ཆེན་ཟེར་གི་འདུག་བ། དེ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་མགྲིན་པ་ཡང་འཁོར་ཆོས་འཁོར་བར་དུ་75000ཚང་བའི་སངས་རྒྱས་རྣམས་ལ་མཆོད་པ་ཕུལ་དེ་ནི་གྲངས་མེད་དང་པོའི་ཚོགས། སངས་རྒྱས་ལེགས་མཛེས་ནས་བཟུང་སྟེ་དབང་པོ་རྒྱལ་མཚན་ཐོབ་པའི་བར་དུ་སངས་རྒྱས་76000ལ། དེ་ནས་བསྟན་དེ་ནི་དེ་ནས་སངས་རྒྱས་རྣམས་ནི་ངེས་མཆོད་དོ་ཟེར། དེ་ན་མཆོད་དེ་ནི་དེ་ནས་གྲངས་མེད་གཉིས་པ་གི་ཚོགས་ཟེར། སངས་རྒྱས་མར་མེ་མཛད་ནས་ནི་སངས་རྒྱས་འོད་སྲུང་བར་དག་ཏུ་77000ཚང་བ་ཡི་སངས་རྒྱས་རྣམས་ནི་ངེས་མཆོད་དོ་ཟེར། འོ་ད་དེ་གཉིས་ཀྱི་བར་དེ་ལ་སངས་རྒྱས་77000ལ་དེ་ནས་མཆོད་པ་ཟེར་དེ་ནི་དེ་ནས་བསྐལ་པ་གྲངས་མེད་གཉིས་པ་གི་ཚོགས་རྫོགས་དེ་ནི་དེ་ནི་མཛད་པ་རེད་ཟེར། དེ་རེད། ད་དེ་གི་དེ་ནས་ཐེག་པ་ཐུན་མོང་གི་ལུགས་ཀྱི་ད་ཐེག་པ་ཐུན་མོང་གི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་དེ་ནས་ཚོགས་བསགས་པ་ད་དེའི་སྐོར་དེ་བཤད་པ་རེད། དེ་ནས་གཉིས་པ་ཐེག་ཆེན་ཐུན་མོང་མ་ཡིན། ཐེག་ཆེན་ཐུན་མོང་བའི་ལུགས་གསུངས་འདུག་ད་འདི་ཐེག་ཆེན་ཐུན་མོང་བའི་ལུགས་དང་ནི་ཐེག་ཆེན་ཐུན་མོང་མ་ཡིན་པ་ཟེར་ཏེ། ཐེག་ཆེན་ཐུན་མོང་བ་ཟེར་རྒྱུ་དེ་མདོ་ལུགས་དང་། ཐེག་ཆེན་ཐུན་མོང་མ་ཡིན་པ་ཟེར་དུས་དེ་ལ་སྔགས་ལུགས་ཟེར་ཏེ་ནི་ད་དེ་འདྲ་ཞིག་གསུངས་ཡོད། དེའི་ནང་ནས་ད་ཐེག་ཆེན་ཐུན་མོང་བ་གི་ལུགས་དེ་ལ་ཟེར། སེམས་བསྐྱེད་ཚུལ་ལ་སྟོན་པ་འདི་སྔོན་དམྱལ་བའི་ལྕགས་སྲེག་གི་ས་གཞི་ལ་ཤིང་རྟ་འདྲེན་པའི་བྱེད་ཅིག་ཏུ་གྱུར་པའི་ཚེ། ཟླ་བོ་སྟོབས་ཆུང་བ་དམྱལ་སྲུང་གི་ཡང་ཡང་བསྣུན་པས་དེ་ལ་བརྩེ་བ་སྐྱེས་ཏེ། དམྱལ་སྲུང་ལ་འདི་ལ་སྙིང་རྗེ་ཅུང་ཟད་ཅིག་སྐྱེས་ཀྱིས་བསྣུན་པས། དེ་ཁྲོས་ནས་མདུང་རྩེ་གསུམ་པ་བསྣུན་པས་ཚེ་ཡི་དུས་ཟིན་ནས་དཀའ་བ་བརྒྱད་ཀྱི་སྡིག་པ་བྱང་བ་མདོ་དྲིན་ལན་བསབ་པ་ལས་ཤེས་ཟེར། ད་ནམ་རྒྱུན་ང་ཚོ་ཤེར་ཕྱིན་བལྟ་འདུག་དུས་ཤེར་ཕྱིན་གྱི་ནང་ལོགས་ལ་དེ་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ལ་རེད་ཟེར་དུས་འདི་ཡོང་གི་ཡོད་རེད་བ། ད་དམྱལ་བའི་ཤིང་རྟ་འདྲེན་པའི་དེ་ནས། དམྱལ་བ་གི་ཤིང་རྟ་འདྲེན་པའི་དེ་ནས་བྱད་ཀྱི་སྐྱེ་བ་བཞེས་པ་རེད་ཟེར། དེ་ནས་ཁ་ཤས་ཀྱི་ནང་ན་བྱད་བག་ཕྱེ་བཏགས་ན་ཅིག་ཟེར་དེ་འདྲ་ཟེར་ན་ཡོང་གི་འདུག་བ། དེ་འདྲ་ཟེར་དེ་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་ནམ་རྒྱུན་ང་ཚོ་ཤེར་ཕྱིན་གྱི་གཞུང་དེ་ཚོ་གི་ནང་ལོགས་ལ་དེ་ནས་འདི་ན་བཤད་པ་ནང་བཞིན་ཅན་གྱི་དེ་ནས་སྙིང་རྗེ་སྐྱེས་དེ་ནས་དེ་ནས་ད་འདས་སོང་བ་རེད་ཟེར་རྒྱུ་ཅིག་མ་གཏོགས། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད་ཟེར་རྒྱུ་དེ་དེ་ནས་ནམ་རྒྱུན་ང་ཚོ་ཤེར་ཕྱིན་གྱི་གཞུང་དེ་ཚོ་གི་ནང་ལོགས་ལ་དེ་ཆེ་བོ་ཡོང་གི་མི་འདུག་ཡོང་གི་མི་འདུག་དེ་ཡིན་ན་ཡང་འདི་འདྲེན་ཡོང་དུས་དེ་ལ་དེ་ནས་ག་རེ་ཟེར་འདྲེན་གི་འདུག་ཟེར་དུས་དེ་ལ་བྱང་ཆུབ་ཀྱི་སེམས་ཐོག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཁུངས་ལ་འདི་འདྲེན་གི་འདུག་འདྲེན་གི་ཡོད་དུས་དེ་ལ་དེ་ནས་ཁ་ཤས་ཀྱི་ད་འདི་འོ་དེ་ནས་མ་ར་དེ་ནས་ད་རུང་འདི་ཡོད་རེད། དེ་ནས་སེམས་གོ་དེ་གི་ཤཱཀྱ་ཐུབ་ཆེན་གྱི་མདུན་དུ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ཐོག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ལུང་བཅས་ཡོད་རེད། དེ་ཡིན་དུས་དེ་ལ་འདིའི་སྐབས་སུ་དེ་ནས་སྙིང་རྗེ་ཆེན་པོ་སྐྱེས་པ་རེད་ཟེར། འོ་ནས་ཤཱཀྱ་ཐུབ་ཆེན་གྱི་མདུན་དུ་དེ་རུ་ཟེར་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། དེ་འདྲ་ཟེར་ནས་བཤད་གི་འདུག་སྟེ། ད་ཡིན་ན་ཡང་དེ་ནས་ད་སྔོན་གྱི་དེ་རུ་ཟེར་དེ་ནས་ད་གཞུང་ཚད་ལྡན་མང་པོ་ཅིག་གི་ནང་ན་འདི་དྲངས་བཞག་འདུག་དྲངས་དུས་དེ་ལ་དེ་ནས་ད་འདི་བྱང་ཆུབ་མཆོག་ཏུ་ཐོག་མ་སེམས་བསྐྱེད་པའི་གི་ཁུངས་དེ་ལ་འདི་འདྲེན་དེ་འདྲ་ཟེར་གི་ཡོད་རེད། འོ་དུས་དེ་ལ་ད་དེ་གི་ནང་དེ་ལུང་དེ་ཚོ་དྲངས་འོང་དུས་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ལུང་གི་ཁུངས་དེ་མ་དྲངས་པ་རེད་འདུག་མ་གཏོགས། ད་མདོ་དྲིན་ལན་བསབ་པ་རང་གི་ནང་ལོགས་ལ་འདི་ཇི་ལྟ་བ་བཞིན་དུ་དེ་རུ་ཟེར་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གི་ཁུངས་དེ་རེད་འདུག་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་དེ་ནས་མདོ་དྲིན་ལན་བསབ་པ་གི་ནང་ལོགས་ལ། ཐབས་ལ་མཁས་པ་ཆེན་པོ་སངས་རྒྱས་ཀྱི་དྲིན་ལན་བསབ་པའི་མདོ་ཟེར་ད་ལྟ་བཀའ་འགྱུར་གྱི་ནང་ན་ཡོད་རེད། འདི་གི་མདོ་དེ། ང་དེའི་ཚེ་ན་མེ་ཡི་ཤིང་རྟ་དམྱལ་བར་ལྷུང་ནས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཁོང་དེ་ནས་མེ་ཡི་ཤིང་རྟ་ཟེར་གྱི་གི་དམྱལ་བ་གི་ནང་ན་སྐྱེས་སོང་བ་རེད་ཟེར། གུད་ནས་གཅིག་དང་གཉིས་ཀྱིས་མེ་ཡི་ཤིང་རྟ་འདྲེན་ཏེ་ཟེར། ཁོང་གི་རོགས་པ་གཅིག་གི་ཟུར་ལ་ཡོད་ཟེར། དེ་ངེད་གཉིས་ཀྱི་དེ་རུ་ཟེར་མེ་གི་ཤིང་རྟ་དེ་དེ་རུ་ཟེར་ན་འདྲེན་གི་ཡོད་ཟེར། དམྱལ་བའི་སྲུང་མ་ཨ་ཝང་ནི་ཤིང་རྟའི་སྟེང་ན་འདུག་ཅིང་ཟེར། དམྱལ་བའི་སྲུང་མ་ཨ་ཝང་ཟེར་གྱི་ཅིག་འདུག་ཟེར། དེ་ཁོ་རང་ཤིང་རྟ་གི་སྟེང་ན་བསྡད་དེ་ནི་ད་ཁོང་གཉིས་ལ་ཤིང་རྟ་དེ་འདྲེན་བྱེད་ཀྱི་འདུག་ཟེར། སྐྱིལ་མོ་ཀྲུང་བཅས་ཏེ་འདུག་ནས་ལག་པ་ན་ལྕགས་ཀྱི་དབྱུག་པ་ཐོགས་ཏེ་ང་ལ་བརྡེག་གོ་ཟེར། ལྕགས་ཀྱི་དབྱུག་པ་གི་དེ་རུ་ཟེར་ན་རྒྱག་གི་འདུག་ཟེར། ངའི་གྲོགས་ཤིག་ཉམ་ཆུང་སྟེ་འདྲེན་མ་ནུས་པར་དམྱལ་བའི་སྲུང་མ་ཨ་ཝང་གིས་ལྕགས་ཀྱི་མདུང་རྩེ་གསུམ་པ་ཐོགས་ནས་བྲང་ལ་བཙུགས་ཏེ་ལྕགས་ཐུག་བརྡུངས་ནས་ཁྲག་ཆར་པ་བབས་པོ་ཟེར། ད་ཁོང་གི་རོགས་པ་དེ་ད་དཔེ་མི་སྲིད་པ་ལུས་པོ་ཉམ་ཆུང་ཆུང་རེད། ཁྲིད་ཐུབ་ཀྱི་མི་འདུག་ཟེར། ཤིང་རྟ་འདྲེན་མི་ཐུབ་འདུག་དེ་ལ་དམྱལ་བའི་སྲུང་མ་ཨ་ཝང་གིས་དེ་རུ་ཟེར་ན་ལྕགས་ཀྱི་དེ་ནི་མདུང་རྩེ་གསུམ་པ་གི་བཙུགས་ཐོ་བ་རྒྱག་དེ་འདྲ་ཟེར་གི་འདུག་ཟེར། ད་ཁྲག་མང་པོ་བབས་གི་འདུག་ཟེར། དེའི་ཚེ་མི་དེ་ན་བའི་སྡུག་བསྔལ་མི་བཟོད་པས་ན་ཚ་སྐད་ཆེན་པོ་སོང་ནས་བར་འགའ་ན་ཕ་མ་ཞེས་འབོད། བར་འགའ་ན་ཆུང་མ་བུ་ཞེས་ཀྱང་བོས་ཀྱང་ཕན་པ་མེད་དོ་ཟེར། ད་ཁོ་གི་དེ་ནས་ད་དམྱལ་བ་གི་ད་ར་ཁོང་གི་རོགས་དེ་གི་ད་དཔེ་མི་སྲིད་པ་གི་དེ་ནས་སྐད་ངན་མང་པོ་བཏང་འདུག་དེ་ཕན་ཐོགས་མི་འདུག་ཟེར། ང་དེའི་ཚེ་དེ་ལྟར་སྡུག་བསྔལ་ཆེན་པོ་མྱོང་བ་མཐོང་ནས་སྙིང་རྗེའི་སེམས་སྐྱེས་སོ་ཟེར། དང་པོ་སྙིང་རྗེའི་སེམས་སྐྱེས་སོང་གསུངས་འདུག་བ། དེ་ལྟར་སྙིང་རྗེའི་སེམས་ཆེན་པོ་སྐྱེས་པའི་རྐྱེན་གྱིས་བྱང་ཆུབ་ཏུ་སེམས་བསྐྱེད་པ་བརྗོད་དོ་གསུངས་འདུག་ད་འདི་གནད་འགག་ཆེ་པོ་རེད་འདུག་དེ་ནམ་རྒྱུན་ང་ཚོ་གི་དེ་ཤེར་ཕྱིན་གྱི་གཞུང་དེ་ཚོ་གི་ནང་ལོགས་ལ་དམྱལ་བའི་ཤིང་རྟ་འདྲེན་པའི་སྐབས་སུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར་ནས་དེ་བཤད་དེ་ནི་ཁུངས་དེ་འདི་འདྲེན་འདི་འདྲེན་དུས་དེ་ནི་སྙིང་རྗེ་སྐྱེ་ས་ཅིག་ཡོད་མ་གཏོགས་དེ་རུ་ཟེར་ནས་འདྲེན་གི་ཡོད་མ་རེད། དེ་ཡིན་ན་འདིའི་ནང་ན། དེ་ལྟར་སྙིང་རྗེའི་སེམས་ཆེན་པོ་སྐྱེས་པའི་རྐྱེན་གྱིས་བྱང་ཆུབ་ཏུ་སེམས་བསྐྱེད་པ་བརྗོད་དོ། དེ་ནས་སྡུག་བསྔལ་མྱོང་བ་དེ་ཡི་ཚེ་དམྱལ་བའི་སྲུང་མ་ཨ་ཝང་ལ། སྡུག་བསྔལ་མྱོང་བའི་མི་འདི་ལ་སྙིང་རྗེའི་སེམས་ཅུང་ཟད་ཅིག་སྐྱེད་ཅིག་ཅེས་གསོལ་བ་བཏབ་པ་དང་ཟེར། ད་ཁོང་གིས་ཨ་ཝང་ལ་ད་འདི་གི་ད་སྡུག་བསྔལ་མྱོང་དུ་མི་འདི་ལ་ཁྱེད་ཅིས་སྙིང་རྗེ་ཅིག་དགོངས་རོགས་གྱིས་ད་ཟེར་དེ་ནི་ད་རེ་བྱས་ལ་ཡིན་ཟེར། དམྱལ་བའི་སྲུང་མ་ཁྲོས་ནས་ཞེ་སྡང་གི་སེམས་སྐྱེས་པས་ལྕགས་ཀྱི་མདུང་རྩེ་གསུམ་པ་ཐོགས་ནས་ང་ཡི་དམྱལ་བར་བཙུགས་ནས། དེར་ཚེ་ཡི་དུས་ཟད་པས་མེ་ཡི་ཤིང་དུ་སེམས་ཅན་དམྱལ་བ་ལས་ཐར་ཏེ་བསྐལ་པ་བརྒྱ་སྙེད་ཀྱི་མི་དགེའི་སྡིག་པ་བྱང་བར་གྱུར་ཏོ། དེ་ལྟར། ངས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པས། མེ་ཡིས་ཤིན་ཏུ་སེམས་ཅན་དམྱལ་བ་ལས་ཐར་བར་གྱུར་ཏོ། ད་ཧ་ཅང་ཁ་གསལ་པོ་ཟེར་དེ་ནི་འདི་ནི་ད་ཁོང་གིས་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་གསུངས་དེ་ནི་ད་ཐབས་ལ་མཁས་པ་ཆེན་པོ་སངས་རྒྱས་ཀྱི་དྲིན་ལན་གསབ་པའི་མདོ་གི་ནང་ལོགས་ལ་ཧ་ཅང་ཁ་གསལ་པོ་ཟེར་ཡོང་གི་འདུག་ད་འདི་ནམ་རྒྱུན་དུ་རོགས་ཟེར་ན་འདི་ག་ནས་ཡིན་ན་འདྲེན་གི་འདུག་དེ་ཡིན་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ལེ་རེད་ཟེར་གྱི་འདྲ་ཅིག་མ་གཏོགས་མདོ་ཁུངས་དངོས་སུ་དུ་རོགས་ཟེར་འདྲེན་དུས་སྙིང་རྗེ་སྐྱེ་རྒྱུ་འདྲ་ཅིག་མ་གཏོགས་དུ་རོགས་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཁུངས་དེ་ཆེ་བོ་མེད་ཀྱི་འདྲ་དེ་འདྲ་འདུག་དེ་ད་དེ་ད་ལྟ་ངེད་ཀྱི་བཀའ་འགྱུར་གི་ནང་ན་དུ་རོགས་ཟེར་ན་ད་ཡོད་བསྡད་པ་སངས་རྒྱས་དྲིན་ལན་གསབ་མདོ་གི་ནང་ན་དེ་འདྲ་འདུག་དེ་ནས་རྫ་མཁན་གྱི་ཁྱེའུ་སྣང་མཛད་དུ་གྱུར་པའི་ཚེ་ཤཱཀྱ་ཐུབ་པ་ཆེན་པོ་ལ་འཇམ་མགོན་ཞེས་བོས་ནས་བྱང་ཆུབ་ཏུ་སེམས་བསྐྱེད་དེ། ད་འདི་འཇམ་མགོན་ཟེར་འདུག་ཅི་དེ་ད་དེ་སྔོན་མ་གཅིག་ལ་དུ་རོགས་ཟེར་དེ་ནི་འབྲས་ཐུག་དུ་རོགས་ཟེར་དེ་ནི་འབྲས་ཐུག་དུ་རོགས་ཐུག་པ་ཕོར་གང་ལ་དུ་རོགས་ཟེར་དེ་ནི་ད་ཕུལ་བ་རེད་ཟེར་གྱི་ཅིག་ཡོད་ད་ཡོད་ལ་འདྲ་ཅིག་ཡིན། ད་དེ་ངག་གི་དུ་རོགས་ཟེར་དེ་ནི་ད་སེམས་ལ་དེ་འདྲ་ཅིག་འདུག་ད་དེ་འཇམ་མགོན་ཟེར་འདུག་ཅི་དེ་ད་ཕལ་ཆེར་འབྲས་ཐུག་པ་ཅིག་ལ་གོ་རྒྱུ་ཡིན་དེ་སང་དེ་ད། མང་པོ་རྩ་བཅད་པ་ཡིན་ཏེ་ད་རག་གི་མི་འདུག་ད་འབྲས་ཐུག་ལུགས་བཟོ་ལེ་ཡིན་ད་ག་རེ་བཟོ་ལེ་ཡིན་ཧ་གོ་གི་མི་འདུག་ད་དེ་འདྲ་ཟེར་དུས་སྔོན་མ་དུ་རོགས་ཟེར་དེ་ནི་ད་བླ་མ་རྣམ་པ་གི་ཞལ་རྒྱུན་གི་ནང་ན་གསུང་གི་ཡོད་ན་ཁ་ཤས་དཔེ་ཆ་གཅིག་གི་ནང་ན་ཡོད་ལེ་ཡིན་ན་ད་ངག་གི་སྣང་བརྙན་དེ་ལ་དེ་ནི་སེམས་གི་ནང་ན་འོ་ད་དེ་འཇམ་མགོན་ཟེར་གྱི་འདི་འབྲས་ཐུག་ཕོར་གང་ལ་དེ་འདྲ་ཟེར་ན་བཟོ་རྒྱུ་ཡིན་ཐི་བསམ་གྱི་འདྲ་ཅིག་ཡིན་ཏེ་ད་དེ་ཐག་ཆོད་པོ་ཅིག་ཤོད་ཀྱི་མི་འདུག་ད་དེ་རིང་། ད་མདོ་སྡེ་བསྐལ་བཟང་ལས་ཟེར། ང་ནི་སྔོན་ཚེ་དབུལ་པོར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། འཇམ་མགོན་ཞེས་ནི་དབུལ་བ་བསལ་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཤཱཀྱ་ཐུབ་ཆེན་གྱི་མདུན་ན་འཇམ་མགོན་ཞེས་ཕུལ་དེ་ནི་དེ་ནི་བྱང་ཆུབ་མཆོག་ཏུ་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ཟེར། ཚོགས་བསགས་ཚུལ་ལ་ཟེར། ད་དེ་བྱང་ཆུབ་མཆོག་ཏུ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ད་བར་དུ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་ཡོད་རེད་བ། སྤྱིར་བཏང་ནི་བར་དུ་གྲངས་མེད་གསུམ་དང་སོགས་བདུན་དང་སོགས་གསུམ་ལ་སོགས་པ་ཅི་རིགས་པ་སེམས་དེ་ཚོགས་བསགས་པ་ཡོད་རེད་དེ་བདག་ཅག་གི་སྟོན་པ་དེ། མདོ་ལུགས་ཀྱི་དབང་དུ་བྱས་པ་ཡིན་ན་དབང་པོ་རྣོན་པོ་རེད་ཟེར། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་རེད། དེའི་རྒྱུ་མཚན་གྱིས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དེ་ནི་སངས་རྒྱས་སོང་བ་རེད་ཟེར་དེ་བཤད་ཀྱི་ཡོད་རེད། རྒྱལ་པོ་གཞོན་ནུ་བརྩོན་འགྲུས་སྤྱོད་དུ་གྱུར་ཅིང་ཟེར། ད་འདི་མདོ་སྡེ་དཀོན་བརྩེགས་ཀྱི་ནང་ན་འདི་གི་གསུངས་ཏེ་འདི་གི་ཁུངས་དེ་མདོ་སྡེ་དཀོན་མཆོག་བརྩེགས་པ་གི་ནང་ན་ཡོད་དེ་བ་དེ་འདྲ་ཅིག་རེད་འདུག་རྒྱལ་པོ་གཞོན་ནུ་བརྩོན་འགྲུས་སྤྱོད་དུ་གྱུར་ཅིང་སངས་རྒྱས་ཕུང་པོ་ཆེན་པོ་བསྙེན་བཀུར་བ་ནས་བཟུང་སྟེ་བསྐལ་པ་གྲངས་མེད་གཅིག་གི་ཚོགས་བསགས་པའི་ས་དང་པོ་དང་དེ་ནས། ཚོང་དཔོན་ཤེས་བཟང་དུ་གྱུར་ཅིང་སངས་རྒྱས་དཀོན་མཆོག་དབྱིངས་ལ་བསྙེན་བཀུར་བ་ནས་བཟུང་སྟེ་གྲངས་མེད་གཅིག་གི་ས་བདུན་པ་མིང་དང་དེ་ནས་བྲམ་ཟེ་ཆེ་བའི་ཆོས་ཀྱི་སྤྲིན་དུ་གྱུར་ཅིང་སངས་རྒྱས་མར་མེ་མཛད་བསྙེན་བཀུར་བ་ནས་བཟུང་སྟེ་གྲངས་མེད་གཅིག་གི་ས་10འི་མིང་བགྲོད་པར་བཤད་ཅིང་ཟེར། ད་འདི་ནི་ད་འདི་གོང་དེ་ནི་འདྲ་གི་མ་རེད། གོང་དུ་གྲངས་མེད་གསུམ་གྱི་ཚོགས་བསགས་པ་ཆ་ཚང་དེ་དེ་ནི་ཚོགས་ལམ་རྐྱང་རྐྱང་གི་ནང་ནས་དོ་རོགས་ཟེར་ནས་ཚོགས་བསགས་དེ་ནི་མཐར། འདི་ནི་འདི་གི་ག་ཞུ་དགོས་རེད་འདི། སྐྱེ་བ་ཐ་མ་གི་དེ་ནི་སྟེང་ལ་དེ་ནི་བདག་ཅག་གི་སྟོན་པ་དེ་རྒྱལ་པོ་དོན་ཀུན་གྲུབ་པའི་སྐྱེ་བ་བཞེས་དེ་ནི་དེ་ནི་རྡོ་རྗེ་གདན་ལ་ཚོགས་ལམ་ཆེན་པོ་གི་ཏིང་ངེ་འཛིན་ནི་དེ་ནི་ཕར་མཉམ་པར་བཞག་དེ་ནི་དེ་ནི་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་པའི་ལམ་དང་བཅས་པ་ལམ་ལྔ་གདན་ཐོག་གཅིག་གི་སྟེང་དུ་བགྲོད་དེ་ནི་སངས་རྒྱས་སོང་བ་རེད། ད་ཐེག་པ་ཆེན་པོ་གི་ལུང་དྲངས་མཁན་ཅིག་ར་གྲངས་མེད་གསུམ་དེ་དེ་འདྲས་མ་རེད་ད། ད་ཐེག་པ་ཆེན་པོ་འདྲ་ཡིན་ན། ད་གྲངས་མེད་གསུམ་དེ། ད་ཚོགས་ལམ་ནས་བཟུང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་ས་དང་པོ་མན་ཆོད་ལ། དེ་ནས་གྲངས་མེད་གཅིག་དང་། དེ་ནས་ས་བརྒྱད་པ་མན་ཆོད་ལ་གྲངས་མེད་གཅིག་དང་། དེ་ནས་དག་ས་གསུམ་ལ་གྲངས་མེད་གཅིག་ཟེར་དེ་ནི་ད། དེ་འདྲ་ཟེར་དེ་ནི་ད། ཚན་པ་གསུམ་ལ་བགོས་དེ་ནི་དོ་རོགས་ཟེར་ནི་བཤད་གི་ཡོད་རེད་ད། དེ་འདྲ་ཟེར་དེ་ནི་དེ་ནི་འདི་ན་གསུངས་པ་ནང་བཞིན་ཅན་གྱི་དེ་ནི་བྲམ་ཟེ་ཆེ་བའི་ཆོས་ཀྱི་སྤྲིན་དུ་གྱུར་ཅིང་སངས་རྒྱས་མར་མེ་མཛད་བསྙེན་བཀུར་བ་ནས་བཟུང་སྟེ་གྲངས་མེད་གཅིག་གི་ས་10འི་མིང་བགྲོད་པར་བཤད་ཅིང་ཟེར་ད། དེ་འདྲ་ཟེར་དེ་ནི་དེ་ནི་བཤད་གི་ཡོད་རེད་ཟེར་ད། འདི་གི་ཁུངས་དེ་འདི་གི་གྲངས་མེད་གསུམ་འདི་ལྟར་དུ་དོ་རོགས་ཟེར་ནི་ད་བགྲོད་གི་རེད་གསུངས། འདི་ན་གསུངས་འདུག་རྒྱུ་འདི་གི་ཁུངས་དེ་མདོ་སྡེ་དཀོན་མཆོག་བརྩེགས་པ་གི་ནང་ན་དེ་འདྲ་ཟེར་ནས་གསུངས་ཡོད་རེད་ད། དེ་ནང་བཞིན་ཟེར་དེ་ནི་འདི་ན་ཡང་བཤད་རྒྱག་པ་དེ་འདྲ་ཅིག་རེད་འདུག་གཞན་ཡང་གྲངས་མེད་བདུན་དང་10་དང་སོ་གསུམ་སོགས་ཀྱི་རྣམ་གཞག་མང་དུ་ཡོད་དོ། གཞན་ཡང་དེ་ནི་ད་གྲངས་མེད་བདུན་གྱི་བར་དུ་ཚོགས་བསགས་པ་དང་གྲངས་མེད་10་ཡི་བར་དུ་ཚོགས་བསགས་པ་དང་གྲངས་མེད་33་གྱི་བར་དུ་ཚོགས་བསགས་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ཀྱང་ནི་ཡོད་རེད་གསུངས་པ་རེད།